རྩིས་མེད་ཡིན་པ་སོང་ཙང་ང་ཚོ་གི་ཚོགས་དངུལ་དེ་ལེན་ཡོད་མ་རེད། དེ་གསལ་བོ་གཅིག་ཞུ་ཡ་ཅིག་བྱེད་རོགས། གཉིས་པ་དེ་གསལ་ཨ། གཉིས་པ་དེ་ད་གིན་ག་རེ་གསུངས་སོང་ལབ་ན་དབུས་ཀྱི་ཐག་གཅོད་དེ་ལ་ངོས་ལེན་མེད་གསུངས་སོང་རེད་བ། རེད་བ། རྣམ་པ་ཚོ་ཚང་མ། གལ་སྲིད་ཀྱི་གནད་དོན་འདི་དབུས་སྒང་ལ་སླེབས་ཚར་བ་རེད། དབུས་ཀྱི་ཐག་གཅོད་གནང་བ་རེད། དབུས་ཀྱི་ཐག་གཅོད་ཀྱི་ངོས་ལེན་མེད་པ་ཡིན་ན། རྣམ་པ་ཚོ་གིས་འདི་སྐབས་ལ་སྐབས་16་གཅིག་པུ་བླངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། མཇུག་སྡོམ་རྒྱག་དགོས་རེད། སྐབས་15་དེ། མཇུག་སྡོམ་དེ་གར་ཕྱིན་གནང་ཐུབ་ཡོད་མ་རེད། དེ་མ་ཕྱི་རྟེན་ག་འདྲས་ཆགས་པ་རེད། དེའི་ཕྱི་རྟེན་ལ་ཆགས་པའི་སྟེང་ནས་རྩིས་ཀྱི་རྩིས་སྤྲོད་མ་བྱུང་བ་བརྟེན་ནས་ད་ལྟ་གནད་དོན་འདི་དབུས་སྒང་ལ་སླེབས་བསྡད་ཡོད་རེད་བ། ད་ལྟ་དེ་16་ད་16་ཡར་བླངས་པ་རེད་རེད་བ། ངོས་ལེན་ཞུས་པ་རེད། ཡིན་ནའི་གི་16་དེ་ཡར་བླངས་ཚར་དུས་ག་ལ་སྐབས་15་ནས་རྩིས་སྤྲོད་རྩིས་ལེན་གར་ཕྱིན་བྱེད་ཐུབ་ཡོད་མ་རེད། རེད་བ། རྩིས་སྤྲོད་རྩིས་ལེན། ཨོ། བྱས་ཙང་ག་ས་གནས་ཀྱི་དེའི་སྐབས་ལ་བློས་བཏང་ཚར་བའི་གི་ཅིག་སྐབས་16་བླངས་ཚར་བའི་གཞུག་གུ་ལ་མཇུག་སྡོམ་བརྒྱབ་མ་ཐུབ་པའི་དཀའ་ངལ་དེ་ག་རེ་བྱུང་བ་རེད། ཀེས་དེ་དེ་གནད་དོན་དེ་དབུས་ལ་སླེབས་སོང་བ། དབུས་ལ་སླེབས་དུས་ག་ལ་དབུས་ཀྱི་ཐག་གཅོད་གནང་བ་དེ་ཐག་གཅོད་རེད་མ་གཏོགས་དེ་ལ་ཡང་ཅིག་རྩིས་མེད་ཡིན་ལབ་ཡ་དེ་གནད་དོན་ག་རེ་ལ་ཆགས་བསྡད། ཨ་ནི་ང་དྲི་བ་བརྗོད་ར་དེ་ཞིག་བྱས་ཙང་སྒྲིག་གཞི་དབུས་ཀྱི་ཐག་གཅོད་གནང་རྒྱུ་དེ་ལ་སྒྲིག་གཞི་ག་རེ་ལ་གཞི་བཞག་ནས་ཁྱོད་རང་ཚོ་ཐག་གཅོད་གནང་ཡིན་པས་ལ་འོ་དེ་ཞུ་ཡ་ཡིན། གཞན་པ་གང་ཁུར་གྱི་མེད། སྒྲིག་གཞི་སྐོར་ལ་གསུང་རོགས་བྱེད། འཆམ་མཐུན་འཆམ་མཐུན་འཆམ་མཐུན་མོ། སྒྲིག་གཞི་དང་འགལ་ནས་སྐད་ཆ་བཤད། སྒྲིག་གཞི་ག་རེ་རེད་འོ་དེ་གསུངས། དང་པོ་གནད་དོན་བཤད་ཨ། རྣམ་པ་ཚོ་གསན་ཨ། གནད་དོན་བཤད་ཨ། གནད་དོན་བཤད་ཨ། རྣམ་པ་ཚོ་དང་པོ་ར་ཚོ་སྐད་ཆ་རྒྱབ་མ་ན་རྣམ་པ་ཚོ་གསན་ཡག་པོ་བྱས་ནས་ར་བ། རྣམ་པ་ཚོ་གསན། དེའི་སྐབས་མ་རེད། དེའི་སྐབས་ལ་སྐབས་16་བླངས་ཚར་བའི་གཞུག་གུ་ལ་རྩིས་སྤྲོད་རྩིས་ལེན་གར་བྱས་ནས་བྱུང་ཐུབ་ཡོད་མ་རེད་ར་བ། གལ་སྲིད་ཀྱི་རྩིས་སྤྲོད་ཨོ་ད་ང་ཚོ་སླེབས་པ་ར་བ། ང་ཚོ་སླེབས་དུས་ག་ལ་རབ་དང་རིམ་པས་ཀྱི་ད་གིན་གོང་དུ་སྒྲུང་འདྲ་བོ་ཅིག་ཚང་མ་ཞུས་པ་ཡིན། རབ་དང་རིམ་པ་གི་མོ་རང་ལ་ཅིག་གི་རྩིས་སྤྲད་ཀྱི་བཀའ་མོལ་མང་པོ་ཞུས་པ་རེད། ཡོང་ཡོད་མ་རེད། མཐའ་མའི་གི་རྒྱལ་པོའི་ཏ་རིག་16་ལ་གནད་དོན་ནིའུ་ཡོག་ནིའུ་ཇར་སི་གནད་དོན་ས་གནས་བུད་མེད་ཀྱི་གནད་དོན་འདི་རེད་བ། དེ་ག་ནང་བཞིན་གྱི་ནིའུ་ཡོག་ནིའུ་ཇར་སི་མི་མང་དེ་ག་ནང་བཞིན་གྱི་བོད་ས་ཡོངས་ལ་བརྡབ་གསིག་ཅིག་དང་རྙོག་གླེང་དེ་མང་པོ་ཅིག་ཆགས་བསྡད་ཤག་དེ་ཞི་འཇམ་ཡས་ལ་ཆེད་དུ་ལ་སྤྱི་ཟླ་8་པའི་ཚེས་16་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཚོགས་པ་ཁག་དང་དབུས་རྒྱུན་ཟུར་པ་གདན་འདྲེན་ཞུས་བྱས། གྲོས་བསྡུར་བྱས་བྱས་གྲོས་བསྡུར་ལྷུག་པོ་གནང་བྱས་ག་རེ་ཡག་ས་རེད། སྒྲིག་འཛུགས་འདི་གནས་ཡ་ལ་ག་རེ་ཡག་ས་རེད། སྒྲིག་འཛུགས་འདི་བོད་ཀྱི་བུད་མེད་ལྷན་ཚོགས་སྒྲིག་འཛུགས་འདི་བོད་ཀྱི་བུད་མེད་ལྷན་ཚོགས་རེད། སྤྱི་ཡོངས་ཀྱི་བོད་མི་ཚང་མས་ཀྱི་འགན་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ། བོད་དོན་འཐབ་རྩོད་ཀྱི་ཆེད་དུ་ལ་རོ། མཇུག་སྐྱོང་ཡ་གི་དེའི་ཆེད་དུ་ཡིན་དུས་ལ་ཨ་ནི་ང་ཚོའི་གི་ཚང་མས་ཀྱི་གྲོས་བསྡུར་བྱས་པའི་ཐོག་ལ། མོའི་དགོངས་གཞི་མ་རེད། མོའི་དགོངས་གཞི་མེད་པ་ཡིན། ད་ལྟའི་གནད་དོན་མོས་ཀྱི་ངོས་ནས་བཏང་བྱས། གཉིས་མོས་ངོས་ལེན་བྱས་ཡོད་མ་རེད། ང་ཚོས་ད་སྐད་ཆ་ཡི་དྲིས་མ་སོང་། ཁྱོད་ཚོ་དོན་ཚན་བདུན་དེ་ངོས་ལེན་ཡོད་མེད་ཡིན་པ་རེད་ཤག་ཆོས་སྒྲོན་ལགས་བྲིས་རེད། བྲིས་རེད། མོས་ཀྱི་དོན་ཚན་གཉིས་ཀྱི་ངོས་ལེན་བྱས་ཡོད་མ་རེད་བ། ཁོ་རང་གིས་ག་རེ་གསུངས་སོང་ལབ་ན་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས་ཚོགས་གཙོ་ལགས་ཚོགས་གཙོ་བདེ་ཆེན་ལགས་བཀའ་མོལ་སྔོན་ལ་གསུངས་ལ། ཚོགས་གཙོ་བདེ་ཆེན་ལགས་ཀྱིས་ཕར་ཕྱོགས་ནས་གསུངས་ལ། དོན་ཚན་བདུན་དེ་ཁྱེད་རང་གི་མཐའ་མའི་ཐག་གཅོད་ཡིན་ལབ་ཚར་སོང་། ལབ་ཚར་ནས་ཡང་བསྐྱར་གྲོས་བསྡུར་གང་བྱས་ནས་བྱེད་དགོས་རེད། སྤྱི་ཟླ་3་པ་བར་དུ། ཡང་བསྐྱར་སྤྱི་ཟླ་3་པ་བར་དུ་གྲོས་བསྡུར་གནང་རོགས། ཐག་གཅོད་དེ་མ་རེད་མ་རེད་མ་རེད། གསན་མ་སོང་། དཔལ་འབྱོར་གནང་མ་སོང་གནང་མ་སོང་གནང་མ་དཔལ་འབྱོར་ཡག་པོ་གསན་ཨ། བཀའ་མོལ་མགོ་ནས་གཞུག་བར་དུ་གསན་ཐུབ་པ་བྱེད་རོགས། ཨ་ནི་བསམ་ཤེས་པའི་ཐོག་ནས་ཨ་ནི་ལན་བསྐྱོན་ན་ཡག་པོ་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོས་ཀྱི་རྒྱལ་པོའི་16་ལ་དོན་ཚན་དེ་འདྲས་ཅིག་བཀོད་ཡོད་རེད། ད་མོས་མཐུན་འདུག་ལ་འདི་ཁོ་རང་ད་ལྟ་སྐབས་15་གི་ཚོགས་གཙོ་དང་སྐབས་16་ཚོགས་གཙོ་གཉིས་ཨ་ནི་ཕར་ཚུར་དང་པོ་ཁྱེད་རང་གསུང་ཁྱེད་རང་གསུང་ལབ་རེས་བྱས་སོང་ཨ། བྱེད་དུས་ག་ལ་ཚོགས་གཙོ་བདེ་ཆེན་ལགས་ཀྱིས་འགྲིག་གི་རེད་གསུངས། དེ་ནས་སྐབས་15་གི་ག་རེ་གསུངས་ལབ་ན་གནད་དོན་དུས་ཚོད་དེ་ཨ་ནི་ང་འདོད་པ་ཁེངས་ཀྱི་མི་འདུག་གསུངས་ཟེར་བ། དུས་ཚོད་དེ་མར་འགྱངས་དགོས་ཡོད་གསུངས། དེ་ནས་ཀྱི་ཨ་ནི་སྐབས་16་གི་དུས་ཚོད་དེ་འགྲིག་གི་མི་འདུག་གསུངས་ཟེར་བ། དུས་ཚོད་མི་འདུག་ག་ལ་ཨ་ནི་སྤྱི་ཟླ་3་པའི་ནང་ལོགས་ལ་རྒྱག་པ་རེད། དུས་ཚོད་མཐའ་མའི་ཐག་གཅོད་དེ་དེ་འདྲ་ཅིག་ཆགས། སྤྱི་ཟླ་3་པ་ནང་ལོགས་ལ་རྒྱག་པ་རེད། དེའི་ཆེད་དུ་ག་ལ་ད་ལྟའི་གི་དཀའ་ངལ་གནས་ས་དེ་སུ་ཆགས་བསྡད་ཡོད་རེད། སྐབས་15་དང་16་ཆགས་བསྡད་ཡོད་རེད་བ། 16་ལ་རྙོག་དྲ་ཡོད་མ་རེད། 15་གི་རྙོག་དྲ་རེད། མ་རེད་མ་རེད། 16་ཏག་ཏག་ཡོད་རེད། 15་ཡི་དུས་ལ་སྒྲིག་གཞི་བཀལ་ནས་ལས་ཀ་བྱེད་དགོས། 15་དེ་ཁོ་ཡོད་རེད། 15་དེ་ང་རང་གི་ལས་བྱེད་ཡིན་ད་ལ་དང་པོ་དེ་ཚོགས་ཡིན་མི་འདུག་མ་རེད་མ་རེད། ངས་ག་ལ་ལབ་རེད། གནད་དོན་འདི་ཞི་འཇམ་མེད་ཀྱི་བཀའ་མོལ་གསུངས་ངོ་ཟེར་ཕྱི་མའི་གི་བཀའ་མོལ་གསུངས་ངོ་ཟེར་ཕྱི་མའི་གི་བཀའ་མོལ་གསུངས། ང་དྲི་བ་གཅིག་ང་དྲི་བ་གཅིག་ཁྱེད་ཀྱི་ཡི་གེ་ཞིག་དང་མོ་གི་ཡི་གེ་ཞིག་བཀྲམ་དང་འདི་ག་ལ། མ་འོངས་པ་བེ་ལ་ཀུ་པི་ལ་དེ་འདྲས་བྱུང་། ཧུན་སུར་ལ་དེ་འདྲས་བྱུང་ན་སྒྲིག་གཞི་དེ་འདྲས་རང་བྱིན་སྤྲད་ཡ་ད་སྒྲིག་གཞི་ཁོ་རང་ཚོ་མ་རེད་མ་རེད། ཨ་ནི་ཛ་དྲག་ཚོགས་ཆུང་དང་ཐུག་དགོས་འདུག་བཀྲ་ཤིས་ཆོས་སྒྲོན་མེད་པ་མཁྱེན་གྱི་ཡོད་རྣམ་པ་ཚོ། མཁྱེན་བཞིན་དུ་ད་དུང་གི་མོ་རྐུབ་དེ་བསྡད་རོ། ཨ་མི་འདྲ་འོ་དེ་ནས་ཤོག་གོ་རེད་བས། བྱས་ཙང་མ་རེད་ད་ཅ་ལག་ཡོད་རེད་ཧ་གོ་གི་ཡོད། ཅ་ལག་ཡོད་རེད། བྱས་ཙང་མོས་ཀྱི་ཅ་ལག་ཡོད་རེད་དམ་ཕྲུག་དེ་དེ་རེད་བ། མི་ནས་ཀྱི་ཁོ་ཚོ་ལ་མཐའ་མ་ཐག་གཅོད་འདི་ཡིན་འདི་ཨ་དེ་ཁྱེད་རང་ཚོ་ལག་པར་ཡོད་རེད། སྐར་མ་ངའི་ཆ་ཚང་ངའི་ངུ་ཐང་ཆད་ཚད་ང་ཚོའི་སྤྱི་འཐུས་ལ་རྙོག་དྲ་མེད་དང་15་རྙོག་དྲ་ཡོད་ར། ང་དྲི་བ་ཅིག་ཡོད་ར། ཀུ་ཅི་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 ངས་ཅིག་ཉན་རོགས་བྱས། ངས་ཁྱོད་ཀུ་ཡིན། ཁྱེད་རང་ཚོ་ད་ལྟ་བཀྲ་ཤིས་ཆོས་སྒྲོན་གྱི་ཡི་གེ་བཀྲམ་རྒྱུ་དེ་ཁྱོད་ཚོས་མཐོང་མེད་ཀྱི་རེད། མཐོང་སོང་། ཕེ་སི་བུག་ལ་མཐོང་སོང་། མཐོང་སོང་། འོ་དེ་གི་མོས་ཀྱི་ལན་ཚན་མཐའ་མ་དེ་ལ་མོས་ག་རེ་བརྒྱབ་ཤག་ལབ་ན། ཨ་ནི་མཐའ་མ་དེ་ལ་ཨ་ནི་སྐབས་15་ཨ་ནི་ dissolve the lastly the 15RTW New York New Jersey will support the dissolution of both the 15th and so-called 16th and election of 17th as declared. འོ་དེ་མོས་མཐུན་ཡོད་ལབ་ཤག་ད་མོས་ཀྱི། མོས་ཀྱི་ར་སྐབས་15་དང་16་གི་ཨ་ནི་རྩིས་མེད་དེ་ད་སྐབས་17་རང་གི་ལ་མོ་མོས་མཐུན་ཡོད་ལབ་འདུག་ཨ། ད་མོས་ཀྱི་འདི་མོས་མཐུན་ཡོད་ནས་དབུས་ཀྱི་ཐག་གཅོད་དེ་ག་རེ་སྤྱི་ཟླ་3་པ་བར་དུ་མོ་ཁྲིད་ཡས་ཀྱི་ཟ་འདི་ར་ད་འདི་འདྲས་ང་ཚོ་སྤྱི་ཟླ་3་པ་བར་དུ་ར་མོ་གི་མོས་ཀྱི་ལས་འགུལ་བྱེད་ཀྱི་རེད། འདིའི་རྗེས་ལ་གཞི་ནས་འགྲོ་ལབ་ན་སྤྱི་ཟླ་3་པ་བར་དུ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ནིའུ་ཡོག་ནིའུ་ཇར་སི་གི་ལས་འགུལ་རེད་ག་རེ་རེད་རྩ་དོན་འགྲུབ་དགོས་ར་འདི་ན་འདི་སྟོང་པ་འདི་ལས་ན་ག་རེ་ཟ་འདི། འཐུས་ཤོར་དེ་ཚོགས་པར་འགྲོ་གི་རེད་བ། རེད་འདི་འདྲས་ཀྱི་ཐབས་འདི་ཐག་གཅོད་དེ་ལ་ངས་འགྱུར་བ་བཏང་ཡ་ཅིག་ཡོད་རེད་བསམ་གྱི་འདུག་འདི་ལ་འདི་གས་ཨ་ནི་ཁོ་ཚོ་ཁྱེད་རང་ཚོ་འདི་ལ་ཐུགས་བསམ་བཞེས་རོགས་ཞུ་ལ་ཞུ་ཡ་ཡིན། སྤྱི་ཟླ་3་པ་དང་ནི་21་བར་དུ་ར་གལ་སྲིད་འདུག་སྟོང་པ་ལྷག་པ་འདྲ་བྱས་ན་དཔེ་ཉེན་ཁ་འཇིགས་པོ་རེད་ད། ད་ང་ཚོ་ལས་འགུལ་ད་ལས་འགུལ་དཔེ་གལ་ཆེན་པོ་དེ་འདྲ་ལྷག་རེད་ད། ང་ཚོ་ལོ་གཅིག་ལ་དཔལ་འབྱོར་དུས་རབས་ཀྱི་པེ་ཤག་བཟོ་བའི་གོ་སྐབས་འདི་ཁྲིས་མ་སི་སླེབས་ཡོད་རེད། Last time ཁྲིས་མ་སི་ལ་ང་ཚོ་གྱོང་རག་སོང་ཨ། མོ་ཆེད་དུ། ད་ད་ལན་གྱི་ཁྲིས་མ་སི་ལ་ང་ཚོ་ལོ་གཅིག་གྱོང་རག་ཚར་ད་ཡང་བསྐྱར་ལོ་གཉིས་པ་དེ་ང་ཚོ་གྱོང་ལེན་གྱི་མེད། ར། འདི་ང་ཚོ་པེ་ཤག་བཟོ་ཡས་ཀྱི་གོ་སྐབས་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། འདི་མོ་གོ་ལས་རྒྱུ་གལ་ཆེ་ཤོས་གཉིས་པ་དེ་ག་རེ་རེད། Last time གི་སྤྱི་ཟླ་3་པ་ཏ་རིག་12་ལ་མོས་ཀྱི་འཕྲོ་བརླག་བཏང་སོང་ཨ། ད་ལན་སྤྱི་ཟླ་3་པ་ཏ་རིག་12་དེ་ང་ཚོ་སྡིངས་ཆ་དཀར་པོ་གཅིག་ལ་མ་གཞི་སྡིངས་ཆ་ནག་པོ་གཅིག་ལ་བཏང་གི་མེད། ད་ག་རང་རེད་ད། འདི་ལས་ལྷག་ཤེས་མེད་པ། ཁོ་ཚོ་ཌི་སི་ཤན་ལ་འགྱུར་བ་བཏང་ཡ་མེད་ཨ། དེ་འདྲ་ག་འདྲ་བཀྲ་ཤིས་ཆོས་སྒྲོན་ཌི་སི་ཤན་ཁོ་རང་འགྱུར་བ་བཏང་གི་འདུག་ར། Every minute ད་དེ་འདྲ་ག་འདྲ། Very biased ད་གཏོང་ན་དེ་སྐད་ཆ་དེ་ཉན་གི་མི་འདུག་ཧང་སང་། ད་དུ་གོ་སོང་ཧ་གོ་སོང་། ཡང་ནི་གསུང་རོགས་གསུང་རོགས་བྱེད་དང་གསུང་རོགས་བྱེད་ཡ་ཙང་ཡོད་རེད། ང་ཚོ་ཞི་བདེ་ཡག་པོ་བྱེད་ཐབས་ཡོད། ང་དྲི་བ་ཅིག་ཡོད་ར། བོད་ཀྱི་བུད་མེད་ལྷན་ཚོགས་འདི་འདྲས་སྡིངས་ཆ་འདི་འདྲས་གལ་ཆེན་པོ་ཅིག་ལ་མི་གཉིས་ཀྱིས་འདི་བྱས་ན་འགྲིག་གི་ར། མི་གཉིས་མ་རེད་མི་གཅིག་རེད། མི་གཅིག་འདི་བྱས་ན་འགྲིག་གི་ར། འདི་ཟླ་བ་གཅིག་གཉིས་མ་རེད་ཟླ་བ་6་རེད་ཟེར། སྤྱི་ཟླ་3་པ་ལ་ཟླ་བ་6་ཟེར་འདུག་ད་འདི་འགྲིག་གི་ར། འདི་ང་ལ་འདི་སྒྲིག་གཞི་གི་ཡོད། འདི་འགྲིག་གི་ར། གཞན་དག་ཁག་པོ་ཅིག་ཡོད་ར། སྒྲིག་གཞི་སྒྲིག་གཞི་སྒྲིག་གཞི། སྒྲིག་གཞི་མེད་ན་ད་ཚོགས་པ་མགོ་ལོག་གི་རེད། ཡོད་མ་རེད། སྒྲིག་གཞི་འགྲོ་དགོས་རེད། སྒྲིག་གཞི་གཞི་བཟུང་འགྲོ་དགོས་རེད། སྔོན་མ་སྐབས་གོང་མ་དེ་ཚོ་དཀའ་ལས་རེད་ད། རིམ་པ་མང་པོ་ལ་རྣམ་པ་ཚོས་དཀའ་ལས་བཏང་རེད། བྱེད་མ་སོང་ལ་ལབ་ཀྱི་མེད། ཡིན་ནའི་ཁྲིམས་དང་སྒྲིག་གཞི་བྱས་ནས་སྐུ་མཁྱེན་ཐག་གཅོད་ཡག་པོ་ཞིག་གནང་རོགས་བྱེད་ལབ་ཞུ་ཡིན། ཁྱེད་རང་དེ་འདྲ་ཁོང་ཚོས་ཀྱི་འདི་སྐབས་15་དེ་འདི་ཚོ་བྱེད་ཚར་ཡིན་ཟེར་བ་ལ་ཁ་ཤས་གནས་མེད་ཟེར་ནས་ལབ་ཀྱི་རེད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 ། རྣམ་པ་ཚོ་མཐའ་མའི་ཐག་གཅོད། མཐའ་མའི་ཐག་གཅོད། མཐའ་མའི་ཐག་གཅོད། བཀྲ་ཤིས་ཆོས་སྒྲོན་ལྟ་ནས་འགྱུར་བ་རྐྱང་རྐྱང་འགྲོ་བསྡད་འདུག་དེ་འདྲ་གང་འདྲ་རེད། བཀྲ་ཤིས་ཆོས་སྒྲོན་མི་གཅིག་དེ་འདྲ་ག་རེ་ང་ཚོ་ཞེད་དགོས་རེད། མོ་ཞུ་རྟགས་ཆེན་པོ་དེ་འདྲ་ཨ་རུ་མ་ལ་དྲི་བ་ཡོད་ཟེར་ང་གཅིག་ཞུ་ཡ་ཡིན། གཅིག་ཞུ་ཡ་ཡིན། ང་དྲི་བ་གཅིག་མི་སེམས་ནང་ཡ་ང་རང་དེ་འདྲ་འདི་རྒྱུན་ལས་སོང་དུས་ལ་ང་རང་དྲི་བ་གཅིག་དྲི་སྙིང་བྲོད་སོང་ར། དྲི་བ་གཅིག་པོ་དེ་མི་མང་གི་བསམ་ཚུལ་དང་ང་རང་ཚོ་གི་སྐབས་16་གི་ད་ཚོགས་གཙོ་ཚོགས་གཞོན་ཚང་མའི་བསམ་ཚུལ་ཚང་མ་བསྡུས་པ་ནས་བཟུང་ནས་རྣམ་པ་ཚོ་ལ་ཁ་ཚིག་ཕེབས་པ་ནས་བཟུང་ནས་བཀའ་མོལ་ག་ལ་མང་ང་ཞུས་ཡིན་ར། ཞུས་པ་གཞི་བཟུང་གི་རྣམ་པ་ཚོ་སྐད་ཆ་ག་ནས་བཀོད་ནང་ཆུ་དང་ནང་བཞིན་བཀོད་ནས་ད་ག་རང་སླེབས་ཀྱི་ར། བཀྲ་ཤིས་ཆོས་སྒྲོན་མི་གཅིག་ཞོག་མ་ཐུབ་པའི་རྒྱུ་མཚན་ག་རེ། རྒྱུ་མཚན་དེ་ག་རེ། འོ་དེ་མ་རེད། མི་མང་རྩ་ཆེ་རེད་ཀྱི་མི་གཅིག་རྩ་ཆེ་རེད། འོ་དེ་གསུངས་གནང་དང་། དེ་རྣམ་པ་བཞི་འདུག་ཨ། རྣམ་པ་བཞི་ལ་བསམ་བློ་ཁག་ཁག་ཡོང་གི་རེད། བསམ་བློ་ཁག་ཁག་ཡོང་གི་རེད་དེ། ཡིན་ནའང་སོ་སོ་གི་རྡོག་གཅིག་ལ་སྒྲིལ་ནི་ཁ་ཚིག་འགོ་ནི་ཚོགས་འདུ་བྱས་ནི་གི་མི་མང་དེ་ལྷིང་འཇགས་དགོས་ཀྱི་འདུག་གོ་གི་མི་གཅིག་ལྷིང་འཇགས་དགོས་འདི་ཟིན་ནོ། ངས་ཁ་ཚིག་གང་ཞུས་ཡིན་ལབ་ན་གོ་མ་ཕེབས་པའི་སྐབས་ལ་བསྟན་འཛིན་ཆོས་སྒྲོན་ལས་ནང་ལ་ང་ཚོ་དངོས་གནས་ཁོ་རང་ང་ཚོ་ད་ཚང་མའི་མཐུན་རྐྱེན་གང་པོ་བསྟན་འཛིན་ཆོས་སྒྲོན་ནང་ལ་ཡག་ག་ཡོད་རེད། བསྟན་འཛིན་ཆོས་སྒྲོན་ནང་ལ་ཁོ་རང་ཚོ་ཞུ་བྱས། ཨ་ཅག་བདེ་ཆེན་དབང་མོ་ལ་ཞུ། ང་ཞབས་ཕྱི་ཞུ་མཁན་བྱས་ཁོ་རང་ཚོ་ལ་སྐད་ཆ་ག་ནས་ཞུ་ན། ད་ལྟའི་བུད་མེད་ཚོགས་པ་དེ་ལྟོས་ར་ཡིན་ན་ང་ཚོ་ཇི་སྙེད་གྲོལ་གི་མི་འདུག་ང་ཚོ་ཇི་སྙེད་གྲོལ་ནས་ཞུ་གི་མེད། ཡིན་པ་ན་ང་ཚོ་རྒྱབ་སྐྱོར་ཚང་མ་སེམས་པ་ཤི་ཚར་རེད། མི་མང་དེ་ད་ལྟ་ང་ཚོ་རྒྱབ་སྐྱོར་ལ་ཡོད་མེད་དེ་མོ་མི་གཅིག་གི་རྒྱབ་སྐྱོར་ལ་ཡོད་མ་རེད་ཟེར་ངས་ཁ་ཚིག་ཞུས་ར་ད་ག་རང་དེ་འདྲ་རང་དེ་ག་རང་ཞུ་གི་ཡོད། རྣམ་པ་ཚོ་ར་ད་ལྟ་ཅི་ཟེར་ཨ་ཟེར་ཨ། རྣམ་པ་ཚོ་དོན་དག་གི་སེམས་ཆུང་མ་ལོག་པ་མང་པོ་ཞིག་སླེབས་བསྡད་ཤག་ངེད་ཀྱི་སྐད་ཆ་དེ་རྣམ་པ་ཚོ་གོ་སྟངས་བལྟས་པ་ཡིན་ན་ར། ད་ང་ཚོའི་གི་ཐག་གཅོད་ཅིག་ཡོད་རེད་བ། བརྒྱད་པའི་16་ཐག་གཅོད་དེ་ལ་ང་ཚོ་འགྱུར་བ་བཏང་ཐུབ་ཀྱི་མ་རེད། བཀྲ་ཤིས་ཆོས་སྒྲོན་གྱིས་ང་ཚོ་ལ་ཡི་གེ་100་བཏང་པ་ཡིན་ན་རེད། མོས་མཐུན་བྱེད་ཀྱི་མེད་པ་ཡིན་ན་རེད། སྐབས་17་བླངས་ལབ་ཀྱི་ཡོད་ན་རེད། མོ་རང་བླངས་ཀྱི་ཡོད་ན་ང་ཚོ་མོས་མཐུན་རྩ་བ་ཉིད་ནས་ཡོད་མ་རེད་ལབ། དེ་རྣམ་པ་ཚོ་གི་སེམས་ཆུང་ནོར་གྱི་ཡོད་ས་རེད། མ་རེད་མ་རེད། ང་སྐད་ཆ་བཤད། ང་ཚོ་ནོར་མ་སོང་ཡ། ང་ཚོ་ནོར་མ་སོང་། ང་ཚོ་ནོར་མ་སོང་ཡ། ངས་ག་རེ་ལབ་ཀྱི་ཡོད་ལབ་ན་ར། མི་གཉིས་དེ་ཁ་མི་ཨ་ཅག་རྣམ་གྲོལ་ཕར་བཞག་ར། བཀྲ་ཤིས་ཆོས་སྒྲོན་གཅིག་གི་ར། བུད་མེད་ཚོགས་པ་ར་སྡིངས་ཆ་རྩ་ཆེན་པོ་ཚོགས་པ་རྩ་ཆེན་པོ་དེ་ག་འདྲས་ཁྲིད་ཐུབ་ཀྱི་རེད་ལབ་ལབ་ཀྱི་ཡོད། ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་རྣམ་པ་ཚོ་གིས་དེ་ལ་ཐག་གཅོད་གནང་རྒྱུ་རེད་ཀྱི། བཀྲ་ཤིས་ཆོས་སྒྲོན་ཆེད་དུ་ཡ་ཐག་གཅོད་གནང་རྒྱུ་ཅིག་རེད། འོང་དེ་ང་ཚོ་ལ་གཙང་མ་གཙང་མ་ཞུ་དེ་ལས་གལ་ཆེན་པོ་རེད། ང་ཚོགས་མི་ཅིག་ཡིན་པའི་ཆ་ནས་ངས་རྣམ་པ་ཚོ་ལ་དྲི་བ་བཏང་དགོས་རེད། དེ་རིང་དེ་སླེབས་དགོས་རེད། དེ་རིང་ཕྱི་ལ་མོ་དེ་དེ་རིང་ཚོགས་འདུ་ལ་སླེབས་དགོས་རེད། གང་ཟེར་ན་འདི་ག་དུས་ནས་ར་མོ་ལ་ཐུག་ཡོད་རེད། ཚོགས་འདུ་ག་དུས་རྒྱལ་སྤྱིའི་ཚོགས་ནས་ར་མོ་དེ་ལ་སླེབས་ཀྱི་དགོས་རེད་ཡོད་མ་རེད། ང་ཚོ་གདོང་རེ་གདོང་ཐུག་ཡས་མོ་ལ་བློ་ཁོག་ཡོད་མ་རེད། སྐུ་ངོ་ལ་འདི་ཚང་མ་འོང་གི་རེད། བཀྲ་ཤིས་ཆོས་སྒྲོན་ཚོགས་འདུ་ལ་སླེབས་ཡོད་མ་རེད། དེ་རིང་སྐད་སླེབས་མི་འདུག་བ། རེད། ད་ལྟ་གི་ཐག་གཅོད་དེ་ལ་ངོས་ལེན་རྩ་བ་ནས་མེད། ངོས་ལེན་རྩ་བ་ནས་ཞུ་ཐུབ་ས་མ་རེད། བུད་མེད་ཚོགས་པ་དེ་ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་ལབ་དེ་རང་ལ་ཞུ་ཡིན། ད་རྣམ་པ་ཚོ་གོ་གི་ནས་ཁོ་རང་ཚོ་ལ་བཀའ་དྲིན་ག་རེ་ཡོད། མི་གཉིས་ཀྱིས་རང་བྱེད་ན་རེད་བ། ད་ཕྱི་ནང་རང་ཚོ་རྣམ་པ་ཚོ་ག་རེ་སེམས་ངོར་ད། མ་བརྩི་གི་མེད་ལགས་སོ། དབུས་ཀྱི་བརྩི་གི་མེད་ས། རྒྱ་ཚུགས་ནས་སྤང་ཨ་ཅེ་སྒྲོལ་མ་སྐུ་ཚོགས་ཚུགས་ནས་མི་ཤེས་ར་ད། བརྩི་གི་མེད་ལགས་སོ་ལས་དེ་ཆོས་སྒྲོན། བརྩི་མེད་ནས་ལན་དེ་ངས་ཁྱེད་རང་ཚོ་ལ་ཞུ་ཡ་དེ་ཁྱེད་རང་ཚོས་ཀྱི་ཁ་སོ་རེད། འདི་ནང་ལ་སླེབས་ཀྱི་མི་འདུག་ག་ཁྱེད་རང་ཚོས་དོ་སྣང་གནང་གི་མི་འདུག་ག་ང་ཚོས་ཁྱེད་རང་ཚོ་ཞུས་པ་དེ་ཏོག་ཙམ་གསན་འཇོག་གནང་ར། ཚོགས་ཆུང་གིས་ཁྱེད་རང་མང་པོ་མང་འགྲེལ་བཤད་རྒྱབ། གསན་རོགས་གནང་། ཨ་ནི་ཤི་ན་ཧ་གོ་གི་རེད། མ་གསན་ན་ག་པར་ཧ་གོ་གི་རེད། ད་ལྟ་ཁྱེད་རང་ཚོ་མི་གཉིས་མི་གཉིས་གསུང་གི་འདུག་ག་ངས་ཁ་སང་ཚོགས་གཙོ་ལ་ཞུ་ཡ་བྱུང་། ག་དུས་ཡིན་ན་ཁྱེད་རང་ཚོའི་ཊར་གེ་ཊི་དེ་ཁ་སོ་ལ་མི་གཉིས་མི་གཉིས་དེ་ཡོད་ར། ང་ཚོ་མི་གཅིག་རེད་གཅིག་ད་དུས། ཨོ་ཁེ། ད་ང་མི་གཅིག་མི་གཅིག་ཡིན་ན་མི་གཅིག་ཡིན་ན། འོ་འདི་སྤྱི་མཐུན་ཚོགས་པའི་སྐད་ཆ་རེད། ཁྱེད་རང་ཚོས་གསུང་ཡ་ཞིག་འདུག་འདི་སྤྱི་མཐུན་ཚོགས་པའི་སྐད་ཆ་རེད། སྤྱི་མཐུན་ཚོགས་པས་ཁྱོད་ཚོ་མི་གཉིས་ལ་རུབ་རྒྱག་གི་མི་གཉིས་རེད་ཤག་ལབ་ནས་མི་གཉིས་ལ་རུབ་རྒྱག་གི་ལབ་ཀྱི་འདུག་འོ་འདི་ཁྱེད་རང་ཚོས་ཞིག་ལབ་ཀྱི་འདུག་ད། འདི་ཁོ་ཚོས་ཀྱི་ལབ་ཀྱི་ཡོད་རེད་ཁྱེད་ཚོ། ལས་ཀ་དེ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ལས་ཀ་བྱེད་ཐུབ་ཀྱི་མ་རེད། ང་ཚོ་རང་བཙན་ལག་དེབ་ཀྱི་དངུལ་སྤྲད་ག་འགྲོ་བའི་ཉིན་མོ་འདི་འོས་བླུག་པའི་ཉིན་མོ་འདི་འདི་ག་ནས་ག་ཚེ་བརྟན་འོས་གྲགས་རེད་འདི་གི་མི་གཉིས་ལབ་ཆོག་མ་ཡིན། མི་གཉིས་ལ་ནི་ཁ་ནས་ལ་ཁ་ནས་ལབ་འདུག་ཨ་ནི། ཨོ་ཁེ། ད་ང་ཅིག་ཞུ་ཡ་ཡིན། ཨ་ཤོམ་ལ་ཨ་ཤོམ་ལ། མི་གཅིག་གིས་ནི་རེད་ཁོ་རེ་རེ་རེ་ཁ་ལ་འདི་ཅི་ཡོད་གསུང་གི་འདུག་ཨ། མི་གཉིས་ཀྱི་དོན་དག་ལ་ང་ཚོས་དཀའ་ལས་རྒྱག་གི་ཡོད་མ་རེད། དབུས་ཀྱི་རྒྱུན་ལས་བཞི་དེ་ཡར་ཡོང་བྱས་ནས་མི་གཉིས་ཕིག་མ་ཐུབ་པ་ལ་དཀའ་ངལ་རྒྱག་གི་ཡོད་མ་རེད་པ། ད་ཁ་ཁ་ཞུ་ད། ཁ་ཁ་ཞུ་ད། ཁ་ཁ་ཞུ་ད། ང་ཚོས་ཀྱི་ད་ལྟ་ཡར་མར་ང་རང་ཚོའི་དབུས་ཀྱི་ནོར་འཁྲུལ་བྱུང་ཤག་ག་པར་ཕྱོགས་མང་པོ་ཅིག་ནས་ང་རང་ཚོའི་གི་ཏོག་ཏོག་ནོར་འཁྲུལ་བྱུང་ཤག་བྱས་ཙང་ད་ང་ཚོའི་གི་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཡན་ལག་གཅིག་དགོས་ཀྱི་ཡོད་རེད་བ། དེ་ཐུགས་ལ་བཞག་རོགས་གནང་། ང་དངུལ་རག་གི་འདུག་ད་གཅིག་ལ་གསུང་ཡག་དེ་ཡོད་མ་རེད། ང་ཚོ་དེ་ཡ་ས་གནས་དེ་ཡ་བུད་མེད་ལྷན་ཚོགས་ཀྱི་ཡན་ལག་གཅིག་དགོས་ཀྱི་ཡོད་རེད། སྒྲིག་འཛུགས་དང་ལྡན་པ་ཞིག་རེད་བ། ད་འདི་མེད་པ་ལ་15་བྱས་17་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་པར་ཡོང་གི་རེད་བ། ད་ད་ལྟ་ང་ཚོས་16་ཡར་བླངས་ཚར་བ་རེད། སྒྲིག་འཛུགས་དང་ལྡན་པ་བྱས་ནས་བླངས་ཚར་ནས་15་མར་བབས་ཀྱི་ཨ་ལ་ཞུ་ད་ལྟོ་ཞུ་ད། 15་མར་བབས་ཀྱི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། ཁོ་ཚོ་མི་རེད་པ། ཁོ་ཚོ་བསམ་བློ་བཏང་བྱས་ནས་བསམ་བློ་བཏང་དགོས་རེད། དངོས་གནས་བྱས་ན་ད་ང་ཚོ་ནི་མི་གཉིས་ལས་མི་འདུག་གཅིག་ཡིན་ནས་གཅིག་ལས་མི་འདུག་ང་ཚོ་མ་བབ་གི་ལབ་རོགས། ལབ་དགོས་མ་རེད། ལྐུགས་པ་ཨུ་ཚུགས་ལྐུགས་པ་ཨུ་ཚུགས་བྱས་བྱས་ནས་ ཡོད་རེད་ཡོད་རེད། ཁ་ཁ་ཞུ་ཨ། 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 ང་མིག་པ་ན་གི་འདུག་ར་རོགས་ན་ཁྱོད་ཚོ། དེ་ད་ང་ཚོ་དབུས་ཀྱི་འགན་ག་ཚོད་ནས་ང་ཚོ་ཚུར་གཉིས་ཀྱི་ཡོད་མ་རེད། ཚུར་འོ་དེ་གཉིས་ཀྱི་ཡོད་མ་རེད། ང་ཚོ་དབུས་ཀྱི་སྒྲིག་འཛུགས་དེ་དེ་ནས་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་ཁ་ཅིག་བོ་དྲག་པོ་ཞེ་དྲག་ཐུག་དུས་ང་ཚོ་དབུས་ཀྱི་སྒྲིག་འཛུགས་ནས་རེད་མ་གཏོགས་ཅི་ཡར་མར་ག་ཚོད་རེད། བསམ་ཤེས་རེ་བྱས་བྱས་ནས་སྒྲིག་འཛུགས་ཟེར་མཁན་དེ་གཅིག་བྱས་ནས་ནི་ཤུགས་ཆེན་པོ་ཞེ་དྲག་རེད། དམ་པོ་རེད། ལས་སླ་པོ་བེད་སྤྱོད་བཏང་ཡ་ཡོད་མ་རེད། ཚོགས་ཆེན་སྒང་ལ་འགྱུར་བ་གཏང་གི་རེད་ལ། མཚམས་མཚམས་ལ་ཛ་དྲག་དེ་འདྲ་ལ་སླེབས་དུས་དབུས་ཀྱི་འགན་འཁྱེར་མཁན་རྒྱུན་ལས་ཚོ་ལ་འགན་དབང་བྱེད་པ་རེད། ད་ད་ལྟ་ང་ཚོའི་ལ་མི་གཉིས་ལས་ལྷག་ག་ཅིག་ད་ལྟ་ས་གནས་ཀྱི་བུད་མེད་ལྷན་ཚོགས་དེ་ཁ་ཏག་ཏག་ཅིག་དང་མི་མང་ནང་ལ་བརྡབ་གསིག་མེད་པ་ཞིག་དགོས་ཡོད་རེད། དེའི་ཆེད་དུ་ང་ཚོའི་གི་དབུས་ནས་མར་བབས་བྱས་ནས་ཨ་ནི་སྔས་མ་ཨོ་དེ་ག་རེ་ཟེར་རེད། སྐབས་15་མེད་པ་བཟོས་པ་དེ་ཡང་བསྐྱར་ཁོང་ཚོ་གོ་སྐབས་ཅིག་སྤྲད་ཀྱི་ཡིན། ཟླ་བ་ཁ་ཤས་ཅིག་དོན་དག་ད་སེང་ཨ་མཇུག་སྐྱེལ་གྱི་ཡིན་ད། ཨོ། ཟླ་བ་ག་ཚོད་རེད། ཟླ་བ་6་རེད་ག་རེ། ཨོ། སྤྱི་ཟླ་3་པའི་2021་གི་སྤྱི་ཟླ་3་པའི་ཚེས་21་བར་དུ་ལ་ཁོང་ཚོ་ལ་གོ་སྐབས་སྤྲད། ལས་ཀ་བྱེད་ནས་བྱེད། མ་བྱེད་ནས་མ་བྱེད། འགྲིག་གི་ཡོད་མ་རེད་དེ། ཟླ་བ་6་ཁོ་རང་འཕྲོ་བརླག་རོགས། སྐད་ཆ་བཤད་བཅུག་གི་མི་འདུག་ན་ག་རེ་བཤད་དགོས་རེད། ང་ཚོ་གྱོང་ཁ་ཚར་བའི་ལོ་2་ཟིན་ག་དེ་ད་ག་སེ་བེད་སྤྱོད་དུ་འཕྲོ་བརླག་ཕྱིན་ཚར་བ་རེད། བུད་མེད་ལྷན་ཚོགས་རེད་བ། དེ་ཙང་མ་འོངས་པ་ལ་རྒྱུན་ལས་ཟེར་མཁན་དེ་ཡག་པོ་བྱས་མ་བདམས་པ་ཡིན་ན་དཀའ་ངལ་འདི་ཡོད་རེད་ཟེར་ངས་ཞུ། ད་ག་རེ་བྱས་རེད་ཟེར་ན། ད་ཁོ་རང་གཉིས་ལས་ཀ་བྱེད་ཀྱི་ཡིན་ནའི་མེད་ནའི་རེད་བ། ང་ཚོས་ད་ལྟ་གོ་སྐབས་ཅིག་ཕུལ་ཡོད་རེད། ང་རང་ཚོ་ལྷིང་འཇགས་ཡོང་ཡག་གི་ཆེད་དུ་ས་གནས་ནིའུ་ཡོག་ནིའུ་ཇར་སི་ལ། ཁོ་གཉིས་གཉིས་ཀྱི་དུས་ཚོད་དུ་རྫོགས་སོང་ནས་སྐབས་16་ལ་ངེས་པར་དུ་རྩིས་སྤྲད་དགོས་ཀྱི་ཡོད་རེད། ཁོང་ཚོས་ཀྱི་རྩིས་སྤྲད་ཚར་སོང་ནས་སྐབས་16་དེའི་གི་དུས་ཚོད་ག་ཚོད་ཡིན་ནའི་ལས་ཀ་མུ་མཐུད་ནས་བྱེད་ཐུབ་ཀྱི་རེད་བ། ད་ཟླ་བ་ཁ་ཤས་དེ་ལ་ཡར་མར་ག་ཚོད་དེ་འདྲ་ཅིག་ང་ཚོའི་དབུས་ཀྱི་སྒྲིག་འཛུགས་ནས་འགལ་དུ་ཕྱིན་ཡོད་མ་གཏོགས་འགལ་ཡག་པོ་བཟོ་ཡག་གི་ཆེད་དུ་ང་ཚོས་ཀྱི་འོ་དེ་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོས་ཀྱི་དབུས་ཀྱི་སྒྲིག་འཛུགས་བཟོ་མཁན་དང་དེ་བྱེད་མཁན་དེ་ང་ཚོ་ལ་འགལ་ནས་མི་མང་གི་ང་ཚོ་ཚོགས་ཆེན་ལ་བཟོ་གི་ཡོད་རེད་པ། ཅི་ལ་པ། སྒྲིག་འཛུགས་དེ་ཚོ་ཚོགས་ཆེན་སྒང་ལ་བཟོ་གི་ཡོད་རེད་པ། They're not here. Oh, that's crazy. གཅིག་ད་འགྲོ་ས་མི་འདུག་ད། ད་ག་རེ་མང་པོ་མང་པོ་དཔེ་བཤད་ཀྱི་འདུག་ར། འགྲོ་ས་མི་འདུག་ལོ་རྒྱུས་ཕར་རྒྱབ་འགྲོ་གི་འདུག་མདུན་ལ་འགྲོ་གི་འདུག་ད་ལྟ་འགྲོ་གི་འདུག་ད་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོད་མ་རེད། བུད་མེད་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་དེ་ད་ག་རེ་ཡིན་ག་རེ་ཡིན་ཡོད་མ་རེད། ད་རྡོག་རྡོག་བཤད་ན་འདི་རེད། ད་ད་ལྟ་དཀའ་ངལ་འདི་རེད་ད། འོ་དེ་ལབ་དུས་ཙམ་པ་ལ་ད་ད་ལྟ་དཀའ་ངལ་བྱུང་ས་དེ་གཙོ་བོ་དེ་བཀྲ་ཤིས་ཆོས་སྒྲོན་རེད་ད། རྡོག་རྡོག་ད་ཕར་འགྲོ་ནའི་རེད། ཚུར་འགྲོ་ནའི་རེད། ཡར་འགྲོ་ནའི་རེད། མར་འགྲོ་ནའི་རེད། ད་ག་རེ་བྱེད་དགོས་ལབ་ན། ད་ལབ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། བཀྲ་ཤིས་ཆོས་སྒྲོན་མོ་རང་ལ་མོ་རང་ལག་པ་ནས་ད་ག་རེ་ཅ་ལག་ག་རེ་ཡོད་ན་དེ་ལེན་དགོས་བར། ད་དེ་མོ་ལ་གལ་ཁོ་ཅིག་གོ་སྐབས་སྤྲད་ཁོ་ར་ཧ་ཁོ་ར་ཡོད་མ་རེད་ད། རྡོག་རྡོག་འོ་དེ་རེད་ད། ད་ཁྱེད་རང་ཚོ་གི་ག་ལབ་དགོས་རེད་ད། 16 15 དང་16་ལབ་དགོས་རེད། 15་15་ལྷག་ཁོ་ར་མེད་ཨ་ནི། 15་ལྷག་ཁོ་ར་མི་འདུག་ཨ། ད་ག་རེ་རེད་ད། དཀའ་ངལ་ཡོང་ས་དེ་བཀྲ་ཤིས་ཆོས་སྒྲོན་རེད། བཀྲ་ཤིས་ཆོས་སྒྲོན་གྱི་སྤྱི་ཚོགས་དེ་ཡར་དཀྲུག་མར་དཀྲུག་ཕར་དཀྲུག་ཡ། ག་བ་ག་ས་དཀྲུག་ཚར་རེད་ད། ད་ག་རེ་བྱས་ནས་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་རེད་སྤྱི་ཚོགས་ནང་། ཚང་མ་མ་སྐྱིད་པ་བཟོ་གི་ད་རྒྱུ་མཚན་ག་རེ་རེད་ད། ག་རེ་ཁ་ཕྱོགས་ལ་འགྱུར་གྱི་ཡོད་རེད། འོ་དེ་རེད་ད། གཙོ་བོ་འདི་རེད་ད། སྐད་ཆ་འདི་རེད། འོ་དེ་ཡིན་དུས་ཙམ་པ་ལ་ད་ག་རེ་ཞུ་ཡ་ཡོད་ལབ་ན། ཐུགས་རྗེ་གཟིགས། ད་བཀྲ་ཤིས་ཆོས་སྒྲོན་ག་རེ་བྱེད་ནས་མ་བྱེད་ནས་བཀྲ་ཤིས་ཆོས་སྒྲོན་དེ་ཏག་ཏག་བཟོ་རོགས་གནང་། བཀྲ་ཤིས་ཆོས་སྒྲོན་ང་ཚོ་ལ་དགོས་ཡ་མི་འདུག་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་ཐུགས་རྗེ་གཟིགས། འདི་བུད་མེད་ཚོགས་པ་ཡིས་ད་ཅིག་ཅིག་སྐྱོང་ས་མ་རེད། བཀའ་དྲིན་ཆེ། ཨ་ཅེ་པད་མ། ཨ་ཅེ་པད་མ། ད་མིན་ཏེ་ཏེ་ཆོས་གླིང་གི་ཤུ་གུ་བཀྲམ་ས་ཞིག་ལ། གཅིག་མིན་ལ། གཅིག་ཏིང་ཏང་ལ་མེད་གཅིག་མིན་ལ་ཞིག་ལ། ཨ་ནི་ཉོ་རང་རང་གི་ཤུ་གུ་བཀྲམ་གྱི་ཡིན་ལ་ཞིག་ལ། བཀྲ་ཤིས་ཆོས་སྒྲོན་སླེབས་ཡོད་མ་རེད། སྐབས་15་པ་གི་རུ་བ། རྒྱུན་ལས་གཅིག་མ་ཞིག་ཚོགས་གཙོ་རུ་བ། འོ་མོ་དེ་རིང་དངོས་གནས་བྱས་ན་ཡོང་དགོས་རེད་དེ་སླེབས་ཡོད་མ་རེད། བཀྲ་ཤིས་ཆོས་སྒྲོན་སླེབས་དགོས་ཡ་རེད་དེ་སླེབས་ཡོད་མ་རེད། ད་ལྟ་སུ་སུ་སླེབས་ཡོད་ཟེར་ན་རུ་བ། རྒྱུན་ལས་དེ་ཟུར་པ་རུ་བ་དང་པོ་ནས་14་བར་དུ། 14་བྱས་15་བྱས་16་ཡང་སླེབས་ཤག་རེད་བ། ཚང་མ་སླེབས་ཤག་རེད་བ། ཨ་ནི་མ་སླེབས་ཡ་དེ་རེད་བ། མ་སླེབས་ཡ་དེ་འདི་བཀྲ་ཤིས་ཆོས་སྒྲོན་མ་གཞི་སླེབས་མི་འདུག་འདི་ཚང་མ་བཤད་དོ། No, it's because we have no lens, remember? Yeah, I know that. What the? So here. ངེད་ཀ་ཅིག་ཀེ་མ་ར་ཡག་པོ་ཡོད་མ་རེད། ད་དེ་ད་ཕི་ནིཤ་མ་ལེ་མ་དཔེ་ཟེར། ཡ་ད་དེ་ལས་ལ་མི་འདུག་ད་སྐར་མ་གཅིག་སྒུག་ཨ་ལོ། ད་ལྟ་སྐར་མ་གཅིག་just few minutes ལོ། དེ་ཚང་མ་སྒུག་ཚར་བ་སྐར་མ་གཅིག་སྒུག་ཨ། I think there is a list. ཁོང་ཚོ་གི་ལ་ཡོང་འདི་ལ་ང་ཚོ་གོ་བ་ལེན་རྒྱུ་དང་ཁོང་ཚོ་གཅིག་ལ་ཡོད་ར་འདི་ཨ་ནུ་ཀེ་མ་ར་གི་ལེན་སི་དེ་ཆག་ཡ་རེད་ད། There is resolve. ཀེ་མ་ར་ག་ཅིག་རོ། ལེན་སི་ག་ཅིག་ཀ་བར་ཅིག་ཡོད་རོ། འོ་དེ་ཆག་ཡ་རོ། དེ་ཕྱིན་ནས་ངས་དེ་ཀེ་མ་ར་ཁོ་རང་ཁྱེར་ཡོད། འོ་དེ་རྒྱལ་ཡོད། ཡིན་ནའི་ལཱསི་ལ་like more than 3 hours. Right here, right here. ཚོགས་པ་ཡོད་རེད་བ། ཚོགས་པ་ལྔ་ལ་སྒྲིག་གཞི་ཡོད་རེད་བ། ཁོང་ཚོ་དབྱིན་ཇི་ཡིན་ནའི་སྒྲིག་གཞི་ཡོད་རེད་བ། བཀྲ་ཤིས་ཆོས་སྒྲོན་སླེབས་ཡོད་མ་རེད། དངོས་གནས་བྱས་ན། བཀྲ་ཤིས་བདེ་ལེགས་མི་མང་ལྷན་རྒྱས་རྣམ་པ་ཚོ་ལ། ད་ལྟ་རྣམ་པ་ཚོ་གཟིགས་ཡོད་ད་ག་བ་རེད། ད་ལྟ་རྙོག་དྲ་འགྲོ་དང་འགྲོ་བཞིན་པ་རེད་འདུག་བ། ད་ལྟ་བཀྲ་ཤིས་ཆོས་སྒྲོན་སླེབས་ཡོད་མ་རེད། དངོས་གནས་བྱས་ན་བཀྲ་ཤིས་ཆོས་སྒྲོན་སླེབས་དགོས་ཡ་ཆགས་དགོས་རེད་ད། དབུས་འདི་ག་ས་རྒྱུན་ལས་བཞི་དེ་ཕེབས་ཡོད་རེད་རོ། ཨ་ནི་བཀྲ་ཤིས་ཆོས་སྒྲོན་སྐབས་15་གི་འདི་ག་ས་འདི་རེད། ཚོགས་གཙོ། སྐབས་15་གི་ཚོགས་གཙོ་རེད་བ། ཨ་ནི་སྐབས་15་པ་གཞན་པ་ཚང་མ་དགོངས་པ་ཞུ་ཚར་ད། དེ་ནས་རྙོག་དྲ་ཆགས་ད། རྙོག་དྲ་དེ་ནས་སི་ཊར་ཊི་ཆགས་ད། ད་སྐབས་15་པ་གི་འདི་ག་ས་ཚོགས་གཙོ་དེ་གི་རེད་བ། རི་ཛའིན་བྱེད་དགོས་མ་རེད་ད། ད་མོ་གི་ཚང་མ་ད་ལག་པ་ལ་སི་ཊེམ་བྱས་རེད་བ། ཝེབ་སའིཊ་བྱས་ཚང་མ་མོ་གི་སྡོད་དགོས་རེད་ད། ཨ་ནི་འདི་ནང་བཞིན་གྱི་ད་ལྟ་དབུས་འདི་ཚོ་གི་རེད་བ། ད་ལྟ་ཐག་གཅོད་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན་མི་འདས། ད་ད་རེས་རེད་བ། ཧང་སང་ཡ་ག་རེ། ཧང་སང་ཡ་ག་རེ་འདུག་ཟེར་ན་ད་རེས་ཧང་སང་ཡ། འདི་ག་ས་རྒྱུན་ལས་ཟུར་པ་འདི་ཚོ་འདུག་བ། ཌི་ཊེལ་ཞེ་པོ་ཅིག་བཤད་ཡ་འདུག They have proof and evidence. My goodness, དཀོན་མཆོག་གསུམ། ད་ལྟ་ཆུ་ཚོད་3་རེ་4་ཅིག་འགོར་སོང་། འདི་རྒྱུན་ལས་ཟུར་པ་འདི་ཚོ་ཡོད་རེད་བ། དཔེ་ད་ཛ་དྲག་ཚོགས་ཆུང་འདི་ཚོ་ཡོད་རེད་བ། ཁོང་ཚོ་ལ་རེད་བ། པུ་རུབ་དང་ཨེ་བི་ཌེན་སི་རེད་བ། དཔེ་ད་དངོས་གནས་ཧང་སང་ཡ་འདི་དེ་རེད། བོད་པ་དངོས་གནས་བུད་མེད་ཚོགས་པ་འདི་ཚོ་ཧང་སང་ཡ་རེད་ཤག་པུ་རུབ་དང་ཨེ་བི་ཌེན་སི་རེ་རེ་བྱས་ནས་མི་འདི་ཊེག་སི་ཡན་ཆད་འདི་ཚོ་བཞག་ཤག་ཧང་སང་ཡ་རེད་བ། ད་བཀྲ་ཤིས་ཆོས་སྒྲོན་དངོས་གནས་ཡོང་དགོས་རེད་བ། སླེབས་ཡོད་མ་རེད་མོ། མོ་སླེབས་ཡོད་མ་རེད། ཨ་ནི་དབུས་ཀྱི་རེད་བ། བཀྲ་ཤིས་ཆོས་སྒྲོན་ལ་ཨིམ་པོར་ཊེན་ཊི་ཞེ་པོ་ཅིག་སྤྲད་ཀྱི་འདུག་བ། ད་ལྟ་ཁོང་ཚོ་གི་འགྲེལ་བཤད་སྟོང་ནག་དེ་བརྒྱབ་སོང་། ད་ལྟ་དེ་འདི་ག་ས་ཟུར་ལ་ད་ལྟ་ཨ་ཅག་ལགས་མང་པོ་ཞེ་པོ་ཅིག་སླེབས་འདུག་བ། ད་ལྟ་བར་དུ་ང་འདི་འདྲས་མང་པོ་མཐོང་ཡ་མ་སོང་། ཚང་མ་རྒྱུན་ལས་དང་པོ་ནས་རེད་བ། རྒྱུན་ལས་དང་པོ་ནས་15་བར་16་བར་དུ་གང་ཚ་སླེབས་ཤག་གང་ཚ་སླེབས་འདུག་རེད་བ། ད་ལྟའི་ག་ཚོད་རྒྱུན་ལས་དབུས་ཀྱི་རེད་བ། འོ་རེད། ཧ་གོ། འདི་རེད་བ། ཐག་གཅོད་ཁྱོན་ནས་བྱས་ཡོད་མ་རེད། ད་ལྟ་དབུས་ཀྱི་ད་ལྟ་ཐག་གཅོད་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ནས་རེད་བ། དབུས་ཀྱི་འདི་ག་ས་བཀྲ་ཤིས་ཆོས་སྒྲོན་ལ་ཨིམ་པོར་ཊེན་ཊི་སྤྲད་དགོས་རེད་ད། འདི་རོ་དཔེ་ཨིམ་པོར་ཊེན་ཊི་ཆགས་བསྡད་ཡོད་རེད་ད་ལྟ། དཔེ་ཨིམ་པོར་ཊེན་ཊི་ཆགས་བསྡད་ཡོད་རེད། བཀྲ་ཤིས་ཆོས་སྒྲོན་ཡོང་དགོས་ཆགས་དགོས་རེད། སླེབས་ཡོད་མ་རེད། བཀྲ་ཤིས་ཆོས་སྒྲོན་གཅིག་པོ་རེད་ད། ད་ལྟ་རྒྱུན་ལས་ཟུར་པ་ཚང་མས་ཀྱི་ག་རེ་ལབ་དགོས་རེད་ཟེར་ན་རེད་བ། Proof and evidence མི་རེ་རེ་གི་ཨ་ཅག་ལགས་དེ་ཚོ་ལ་ཁ་སང་ཨིན་ཊར་བིའུ་ལེན་གྱི་ལབ་རེད་བ། ད་རིང་ཚང་མ་ཇཱན་སི་ཀི་ར་ནི་རང་རེད་ཤག་ཇཱན་སི་ཀི་ར་ནི་ཚང་མ་སྐད་ཆ་ག་རེ་བཤད་རྒྱུ་དེ་རེད་བ། དཔེ་ད་to the point, like with evidence, proof ཚང་མ། རྫུན་མ་ཁྱོན་ནས་མེད་རྒྱུ་ཅིག་ཡོད། ཨི་མོ་ཤན་ཅིག་ཡོད་རེད་བ། ཨོ་འདི་འདྲ་ཡིན་འགྲོ་ལབ་ཅིག་མི་འདུག་ད་རིང་། ད་རིང་མགོ་ནས་གཞུག་བར་དུ་proof and evidence ཚང་མ་སྟོན་གྱི་འདུག་སྟོན་གྱི་འདུག་རེད་བ། ད་བཀྲ་ཤིས་ཆོས་སྒྲོན་ག་ཅིག་ནས་སླེབས་ཡོད་མ་རེད། རེད་བ། ཨོ་ཐུགས་རྗེ་གནང་། ཐུགས་རྗེ། ཨོ་ཐུགས་རྗེ་གནང་། དེ་ཡིན་དུས་རེད་བ། དབུས་ཀྱི་རེད་བ། ད་ལྟ་དེ་ཁོང་ཚོས་ག་ལབ་ཟེར་ན་དབུས་ཀྱི་རེད་བ། ད་ལྟའི་ཟླ་བ་6་ཙམ་རེད་ག་ཚོད་ཅིག་རེད་བ། བཀྲ་ཤིས་ཆོས་སྒྲོན་ལ་རེད་བ། འདི་སྤྲད་ཀྱི་འདུག་ག་ཚོད་ཨིམ་པོར་ཊེན་ཊི་ཞེ་པོ་ཅིག་སྤྲད་ཀྱི་འདུག་རེད་བ། ཁོང་ཚོ་འདི་ཁས་ལེན་མི་འདུག It makes sense to me. ང་རང་གི་པར་སོ་ནལ་ཐོག་ནས་ཅིག་ཡོད་ར། ཁོང་ཚོ་གི་ཨེ་བི་ཌེན་སི་མི་སྟོབས་ན་དེ་ད་འདི་ཚོ་ཨ་ཅག་ལགས་འདི་ཚོ་རུ་བ་ནིའུ་ཡོག་གི་ཚང་མར་ཕེབས་ཡོད་ད། ཚང་མ་སླེབས་ཡོད་ད། ཚང་མ་སླེབས་རུ་བ་ཨ་ནི་ཊེག་སི་ཟེར་བྱས་པུ་རུབ་ཚང་མ་སྟོན་གི་འདུག་ར། ད་ལྟའི་དབུས་ཀྱི་རུ་བ་མི་གཅིག་ལ་འདི་ག་ས་མི་གཅིག་ལ་ཨིམ་པོར་ཊེན་ཊི་བརྩི་གི་འདུག་རུ་བ། མོ་ལ་འདི་སྤྱི་ཟླ་3་པ་བར་དུ་བྱེད་བཅུག་ཡ་ཅིག་ཡོད། སྤྱི་ཟླ་3་པ་བར་དུ་བྱེད་བཅུག་ཡ། ད་འདི་ག་ས་དབུས་ཀྱི་ག་རེ་བྱེད་དགོས་འདུག་ཟེར་ན་རུ་བ། དབུས་ཀྱི་ག་རེ་ལབ་དགོས་འདུག་ཟེར་ན་རུ་བ། ད་དབུ་མའི་ལམ་ཡིན་ཟེར་ལབ་ཅིག་ཡོད། དབུ་མའི་ལམ། ང་རང་པར་སོ་ནལ་རུ་བ། I don't accept this. མི་གིས་ནོར་འཁྲུལ་བྱས་སོང་ན་དབུ་མའི་ལམ་ག་རེ་འགྲོ་ཡ་རེད། ནོར་འཁྲུལ་རེད་ལབ་བྱས་black and white clear བཟོ་དགོས་རུ་བ། ད་ག་རེ་དབུ་མའི་ལམ། དབུ་མའི་ལམ་ལབ་ཡ་དེ་སྐད་ཆ་མ་རུ་བ་ནི། དབུ་མའི་ལམ་ག་རེ་བ། དེ་དབུས་ཀྱི་རུ་བ་དབུ་མའི་ལམ་ལབ་འདུག་རུ་བ། དབུ་མའི་ལམ་དེ་དཀོན་མཆོག་ཆོག་ཏུ་ཉོག་ཏུ་འདི་བྱེད་ཡ་མ་རུ་བ། ག་རེ་དབུ་མའི་ལམ། It doesn't make any sense. ཨོའི། འདི་སྐད་དུ། ང་གཏོང་ཡང་འདྲ། ད་ད་རེས་ནིའུ་ཡོག་གི་ཇར་སི་གི་ར་ནི་ཚང་མ་དེ་བསྡད་ཤག་ཀང་ཀ་ན་དང་ཇར་སི་གི་ར་ནི་ཚང་མ་དེ་བསྡད་ཤག་ལ། ཐུང་པས། དེ་མི་རེད། ཚང་མ་ཚུར་ཡོང་རོགས་བྱེད། ཐུགས་རྗེ་ཆེ། ལགས་སོ། ཚང་མ་ཚུར་ཡོང་རོགས་བྱེད། ཁོང་ཚོ་གསལ་བཤད་ཅིག་བྱེད་ཀྱི་རེད། ཁོ་ཡག་པོ་བྱས་ཉན་རོགས་བྱེད་རོགས། ཨ་ནི་སྐད་ཆ་བཤད་ཚར་ཚར་བར་དུ་ག་རེ་གོ་ཅིག་མ་ལབ་རོགས་བྱེད་རོགས། གལ་སྲིད་ལབ་ཡོད་ན་རྗེས་ལ་ཡིན་པ་ལོ། ད་དེ་ང་ཚོ་ཕི་ནི་ཤིང་དེ་ཡིན་པ། ཀོན་ཀླུ་ཤན་དེ་ལོ། ད་ལྟ་ཡང་བསྐྱར་དུ་ཞུ་ཆོག་ཅིག་རྣམ་པ་ཚོ་དེ་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་ས་མ་རེད་བ། གོ་བརྡ་ཡག་པོ་མ་འཕྲོད་པ་ཡིན་ས་རེད། ལའོ་ལ་མཐའ་མའི་ཐག་གཅོད་ཀྱི་གསལ་བསྒྲགས་དེ་གོ་བརྡ་ལ། ད་དེ་ཁ་སང་ང་ཚོ་རྒྱལ་བའི་16་གི་ཐག་གཅོད་དེ་རེད་བ། ཨ་ནི་ད་ལྟ་སྐབས་15འི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས་མོས་མཐུན་གནང་ཡོད་མ་རེད། མོས་མཐུན་མ་གནང་བའི་གི་དེ་ལ་བརྟེན་ནས། ཨ་ནི་ང་རང་ཚོ་གི་ད་བརྒྱད་པའི་གསུམ་པའི་ག་ས་སྤྱི་ཟླ་8་པའི་ཚེས་16་གི་ཐག་གཅོད་འདི་འགྱུར་བ་རྩ་བ་ཉིད་ནས་བཏང་ཐུབ་ཀྱི་མེད། དེ་ཡིན་དུས་ག་ལ་དེ་རིང་ནས་བཟུང་ང་ཚོ་སྐབས་16་འདི་སྔས་མ་ནས་ངོས་ལེན་ཞུས་པའི་གཞི་བཟུང་གི་དེ་ག་རང་ཡིན་ལབ་ནས་ང་རང་ཚོ་རྒྱུན་ལས་བཞི་ཁ་སང་དགོང་དག་འཛོམས་ཡིན། མཚན་ཕྱི་པོ་བར་དུ་དེ་རིང་ཞོགས་ཀས་ཡང་འཛོམས་ཡིན། འདི་ག་རང་གི་ཐག་གཅོད་ཡིན་ལབ་ནས་འདི་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། རེད། ངས་དེ་ཐག་གཅོད་བྱེད་རྒྱུ་གཅིག་པོ་བཏང་ཤག་བཏང་ཤག་རེད། ཞིབ་འཇུག་འདི་ངས་རེ་ཀོར་ཌིང་བྱེད་ཡོད་མ་རེད། བྱས་མེད། ལབ་བྱས་མེད། ད་ཅི་ལབ་བྱས་མེད། མ་རེད། ངས་བྱུང་སྟེ་ལབ་བྱས་མེད། ཁ་ཅིག་ཕྱིན་ན་ལབ་བྱས་སོང་། ཤེར་བྱས་ཏེ་འགྲོ་དེ། རེད། འོ་དེ་དུས་ངས་རེ་ཀོར་ཌིང་བྱས་ཡོད། ཁ་ཅིག་ཕྱིན། ཡོད་ཡོད། པུ་རུབ་ཚང་མ་ངས་བསྡུས་བཞག་ཡིན་པ་ཡིན། ཤེར་བྱས་ནས་ང་ཕྱི་ཚུལ་མ་ར་ཅག་ལ། ཤེར་བྱེད་རྒྱུ་དང་ཕྱི་འགྲོ་ས་ར། འགྲོ་ས་ར། ཁ་ཅིག་ཡིན་ན་འདི་ང་གི་རྙོག་དྲ་ཤེས་ཀྱི་འདུག་འདི་ལབ་བྱས་མེད། བྱས་མེད། ང་འདི་ག་ཚོད་འདི་བེད་སྤྱོད་ཁོ་ར་བཏང་མེད། འདི་ད་ལྟ་བེད་སྤྱོད་བཏང་ཚར་སོང་། ང་ཕ་གི་ཨ་ཅག་ལགས་ཅིག་མ་རེད། ངོ་འདི་བཤད་རྒྱུ་འདི་ཅིག་རོ། ངས་རེ་ཀོར་ཌིང་བྱས་ཡོད་རོ། འདི་རྗེས་རྗེས་ལ་ནི་བ་རེད། ད་ཚར་རོ། ད་ནི་ཚར་རོ། དེ་ནས་ཡར་ལངས་ཐུབ་མི་འདུག་འོ་དེ་ལངས་བསྡད་ཀྱི་རེད། མི་དེ་ཚོ་ལ་དྲི་བ་མང་པོ་བསམ་གྱི་འདུག་ ང་ད་ནི་མོ་ཊ་ལ་ག་ཚོད་བྱེད་ཀྱི་འདུག་Be careful, don't touch me. ཨོ་ཀེ། ད་ལྟ་ཨབ་ཌེ་ཊི་འདི་རྣམ་པ་ཚོ་ལ་ཞུ་ན་བསམ་སོང་རོ། ཨབ་ཌེ་ཊི་འདི་ག་རེ་རེད་ཟེར་ན། ད་ལྟ་དབུས་ཀྱི་ཤེས་ལྡན་ད་སྐབས་15པ་ལ་ངོས་ལེན་མེད། སྐབས་16པ་འདི་ག་རེ་ཡིན་པ་འདི་ད་ག་རང་ཡིན། འདི་ལ་ཨེག་སེབ་ཡོད་རེད་བ། ང་འདི་ལ་ཨེག་སེབ་ཡིན་ཟེར་བ། སྐབས་15པ་འདི་ལ་ངོས་ལེན་མེད་ཟེར་ནས་འདི་ག་ས་ཁོ་དབུས་ཀྱི་ཐག་གཅོད་བྱས་སོང་བ། ད་ཀོ་ཤིན་གཞན་པ་འདི་ད་ལྟ་ང་ཚོ་ཀོ་ཤིན་གཞན་པ་འདི་ག་རེ་རེད་ཟེར་ན་རེད་བ། སྐབས་15པ་ནས་འདི་ག་ས་འདི་ཡོད་རེད་བ། སི་ཊེམ་དང་འདི་ཚོ་མང་པོ་ཅིག་ཡོད་རེད་བ། འོ་འདི་ག་འདྲས་ལེན་གྱི་རེད་ཟེར་ལབ་ཀྱི་ཡོད་རེད། འདི་ངེད་ལ་ལེན་ཐུབ་ཀྱི་ཡོད་མ་རེད་ད། སྐབས་15པ་གི་མི་འདས་འདི་ག་ས་ཚོགས་གཙོ་གི་རེད་བ། ཚང་མ་རྦད་དེ་འདི་སི་ཊེམ་དང་ཚང་མ་མོ་ལག་པ་ལ་ཡོད་རེད་བ། ཁྱོན་ནས་སྤྲད་ཀྱི་ཡོད་མ་རེད་ད། ཁྱོན་ནས་སྤྲད་ཀྱི་ཡོད་མ་རེད། འདི་ག་དུས་སྤྲད་ཀྱི་རེད། སུས་སྤྲད་ཀྱི་རེད། འདི་ལ་ད་སྐབས་16པ་འདི་ཨེག་སེབ་བྱས་པ་ཙམ་གྱིས་འགྲིག་གི་མ་རེད། མི་འདས་འདི་ལ་རེད་བ། ག་ས་འདི་སི་ཊེམ་འདི་ཚོ་ག་འདྲས་ང་ཚོ་ལེན་གྱི་ཡིན་པས། ག་འདྲས་འདི་བྱེད་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་ཝེབ་སའིཊ་འདྲ་བོ་ད་འདི་ཚོ་ཡོད་རེད་བ། ཚང་མ། ད་འདི་ཡིན་དུས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་རེད་བ། ཨིན་ཊེ་རེས་ཊིང་། ད་ལྟ་ཐག་གཅོད་ད་འདི་རེད་ཤག་ཨོ་ཝར་ཊའིམ། ཨོ་ཝར་ཊའིམ། སོ་ཀར་ཟེར་དུས་ཅི་ཡོད་བ། ཨོ་ཝར་ཊའིམ་ཡོད་བ། འོ་འདི་རེད་ཤག་འདི་དུས་ད་གསལ་པོ་ཞེ་པོ་ཅིག་རེད། ད་མི་མང་ཚོ་ལ་རེད་བ། ད་ད་རེས་འདི་ག་ས་རྣམ་པ་ཚོ་ཡག་པོ་ཞེ་པོ་ཅིག་ཧ་གོ་ཡོད། ད་ངས་ཁ་ཤས་རི་ཀོར་ཌིང་བྱས་ཡོད་རེད་བ། ཁ་ཤས་རི་ཀོར་ཌིང་བྱས་མེད། ག་ཅི་ཟེར་ན། ད་རེས་ཧང་སང་ཡ་ག་རེ་ཅིག་འདུག་ག་རེ་མཐོང་སོང་ན། ང་རང་པར་སོ་ནལ་ང་རང་ཉམས་མྱོང་ཅིག་རེད་བ། But the proof, the evidence ལབ་ཀྱི་ཡོད་རེད་བ། སྔོན་མ་རྒྱུན་ལས་དང་པོ་ནས་14བར་དུ་ཨ་ནི་ཛ་དྲག་ཚོགས་ཆུང་འདི་ཚོ་གི་རེད་བ། འབྲེལ་བ་གང་འདྲས་བྱས་ཡོད་མེད། སུ་སུ་ལ་བྱས་ཡོད་མེད། དབུས་ལ་འབྲེལ་བ་གང་འདྲས་བྱས་ཡོད་མེད། ག་རེ་ག་རེ་བྱས་ཡོད་མེད་བྱས་རེད་བ། ཝའོ་ལབ་ཀྱི་ཡོད་རེད་བ། ཧང་སང་རེད་ཤག་ཚང་མ་ཀང་ཀ་ན་ཀང་ཀ་ན་རང་རེད་འདུག་ད། ཀང་ཀ་ན་རང་རེད་ཤག་ཚང་མ་ཀང་ཀ་ན་དང་ཇཱན་སི་གི་ར་ནི་རང་རེད་ཤག་ཚང་མ་ཌི་ཊེལ་རྦད་དེ། བུ་མོ་ལ་ཡིན་དེ་དངོས་གནས་འདི་འདུག་བ། ཌི་ཊེལ་ཞེ་པོ་ཅིག་འདུག་བ། My goodness། དེ་ཊེག་སི་རེ་རེ་དེ་ཚོས་བཞག་བཞག་ཛ་དྲག་ཚོགས་ཆུང་གི་མི་འདས། ཛ་དྲག་ཚོགས་ཆུང་གི་འདི་ཚོ་ཡོད་རེད་བ། ཧང་སང་ཡ་གི་དབུས་ལ་ཏ་རིག་འདུག་ཟེར་ལ། འདི་འདི་བཏང་ཡིན། འདི་འདི་བཏང་ཡིན། འདི་འདི་བྱས་ཡིན། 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 འདི་ལབ་ཀྱི་ཡོད་རེད་བ། ཌི་ཊེལ་ཅིག་ཡོད་རེད་བ། ཝའོ། མའི་ཀྲོ་སི་ཀོ་པིག་ལེ་ཝེལ་ལ་མི་འདས། དཀོན་མཆོག་གསུམ། ཌི་ཊེལ་ག་འདྲས་ཧང་སང་ཡ་རེད་ཤག་འདི་ཡིན་དུས་ཁོང་ཚོས་སོ་སོ་གི་ག་རེ་ཟ། ཕོ་ཅོ་ཐོག་ནས་ཅན་སི་ཁོ་ར་མི་འདུག་ཚང་མ་ཀང་ཀ་ན་རེད་ཤག་ང་རང་སེམས་པའི་ནང་ལ་ཁ་ས་ཀང་ཀ་ན་གི་བི་ཌི་ཡོ་བླུག་ཡས་བླུག་ཡས་རེད་བ། བླུག་ཡས་བླུག་ཡས། ད་དཀོན་མཆོག་བོད་པ་བུ་མོ་དེ་ཚོ་ཀང་ཀ་ན་ནང་བཞིན་ག་ཅིག་བྱེད་དགོས་བ་མ་རེད་ལབ་ཡས་ཅིག་ཡོད་རེད་བ། དེ་ཡིན་དུས་ད་རེས་དེ་ཚང་མ་ཀང་ཀ་ན་རེད་འདུག་ད། ཀང་ཀ་ན་རང་རེད་འདུག་ཀང་ཀ་ན་དང་ཇཱན་སི་ཀི་ར་ནི་རང་རེད་ཤག་ཅེག་བཤད་ཡོང་དུས་རེད་བ། ཌི་ཊེལ་རེ་རེ་བཤད་གི་འདུག་རྦད་དེ་མའི་ཀྲོ་སི་ཀོ་པིག་ལེ་ཝེལ་ལ་ཌི་ཊེལ། ཨེག་སི་ཊ੍ރིམ་ལི་ཌི་ཊེལ་རེད་བ། ཧང་སང་ང་རང་ཡང་འདི་འདྲ་ལ་དགའ་པོ་ཡོད། པར་སོ་ནལ་ལི་ང་ཡང་ཨི་མོ་ཤན་ཅིག་ཡོད་རེད་བ། ཨོ་འདི་འདྲ་ཡིན་འགྲོ་ཨ་ལ་ཡིན་ཟེར་རེད་བ། ང་འདི་འདྲ་ལ་ཁྱོན་ནས་འདི་མེད། འདི་པར་སོ་ནལ་ལི་ཅིག་ཡོད་རེད་བ། ང་ལ་རེད་བ། ཨོ་ཁེ་ད་ནི་ཐག་གཅོད་བྱེད་ག་ལེ་རེད་བ། Okay, what do you have? ཌི་ཊེལ་ག་རེ་ཡོད། ཌི་ཊེལ་ཌི་ཊེལ། Tell me what is your evidence and fact. རེད་བ། པུ་རུབ་ག་རེ་ཡོད། ག་རེ་ག་རེ་ཡོད་ལབ་ཀྱི་ཡོད། འདི་གང་ཟག་རྒྱུ་རོ་ཁོང་ཚོ་ལ་རེ་རེ་བྱས་ནས་སྟོན་ཡ་འདུག་འདི་ཧང་སང་ཡ་རེད་ཤག་འདི་ཧང་སང་ཡ་རེད་ཤག་འདི་རྣམ་པ་ཚོ་ལ་ཞུ་ན་བསམ་ཟེར་བ། ཨ་ནི་དེ་ག་ས་ལྐུགས་པ། That show, don't compare with Kangana ས། ལྐུགས་པ་ཨན་ཌར་སི་ཊེན་ཌིང་བྱེད་ད། ལྐུགས་པ་རང་རེད། ཨན་ཌར་སི་ཊེན་ཌིང་བྱེད་ད། འདི་ངས་འདི་ག་ས་རྩེད་མོ་འདྲ་བོ་རྩེ་གི་ཡོད་རེད་བ། ཀང་ག་ན་མཉམ་དུ་མ་རེད་ལ། ལྐུགས་པ་ཞུ་འདུག་ངས་ལབ་ད་སྐྱག་པའི་འབུ་ཁ་ཤས་ལྟ་གི་འདུག་ད། སྐྱག་པའི་འབུ་དེ་ཚོ་མི་འདུག་ད། བསམ་བློ་གཅིག་ཡོད་རེད་བ། གཅིག་སྐད་ཆ་གཅིག་ཡོད་རེད། བཤད་ཡོང་དུས་རེད་བ། མགོ་ཚོས་ཀྱི་མི་འདུག་ཨ། ཁོང་ཚོ་ཀང་ག་ན་མ་རེད་ས། ལྐུགས་པ་ཀང་ག་ན་མ་རེད་བ། ཨ་ནི་ཀང་ག་ན་མེད་པ་དེ་ཧ་གོ་གི་རེད་བ། ཀང་ག་ན་འདྲ་པོ་མ་རེད། སྐད་ཆ་ཌི་ཊེལ་ཁོ་ན་བཤད་གི་འདུག་ལབ་གི་རེད་ད། གོ་བ་ལེན་ཐུབ་པ་བྱེད་ད། ཀླད་པ་ལྗང་གུ་ཤུགས་དེ་ཁ་ཤས། ཌི་ཊེལ་ཁོ་ར་ཤེས་དགོས་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན་རེད་བ། དེ་འདྲའི་ཚོགས་པ་གི་རྙོག་དྲ་ཡིན་པ་ཞུ་དགོས་རེད་བ། རྒྱུ་མཚན་དྲང་དགོས་རེད་བ། Prove the fact, evidence. པུ་རུབ་འགྲོ་དགོས་རེད་མ་གཞི་ད་ག་ཨོ་མོ་བདུད་མོ་རེད་ཤག་ལབ་ན་འགྲིག་མ་རེད་བ་ཡ། མོ་ང་ལ་འདི་འདྲའི་དཀོན་མཆོག་གདོང་རྒྱག་ཞུས་ཏེ་ཡིན་ནའི་ང་བི་ཌི་ཡོ་མེད་ལབ་ན་འགྲིག་མ་རེད་བ། པུ་རུབ་དགོས་རེད་བ། པུ་རུབ་ཨེ་བི་ཌེན་སི་རྦད་དེ་ཁོ་རང་ཕེག་ཊི་འདི་ཐོག་ལ་རྦད་དེ་རེ་རེ་བྱས་ནས་ཚོགས་པ་གི་སྐད་ཆ་བཤད་ཡོང་དུས་ཌི་ཊེལ་དགོས་རེད་བ། འོ་འདི་ཁོ་རང་ཚོ་ལ་འདུག་ལབ་ཀྱི་ཡོད། སྐབས་དང་པོ་ནས་ཛ་དྲག་ཚོགས་ཆུང་ལ་རེད་བ། རྦད་དེ་ཧ་ལས་པ་རེད་ཤག་ཌི་ཊེལ་ཡག་པོ་ཞེ་པོ་ཅིག་བཞག་ཤག་ཌི་ཊེལ་ཅིག་ཡོད་རེད་བ། སྔོན་མ་ནས་ག་རེ་ག་རེ་བྱས་པ། ཨ་ནི་ག་རེ་གོ་གོ་དབུས་མཉམ་དུ་ག་འདྲས་འབྲེལ་བ་བྱས་ཡོད་པ། ཨ་ནི་བཀྲ་ཤིས་ཆོས་སྒྲོན་མཉམ་དུ་འབྲེལ་བ་ག་འདྲས་ག་འདྲས་བྱས་ཡོད་པ། ཨ་ནི་འདི་ག་ས་བུད་མེད་ཚོགས་པ་ནང་ལོགས་ལ་མི་འདི་འདི་ག་ས་མ་བིན་བྱས་མེད་པ་ཅིག་ཡོད་རེད་བ། རྒྱུ་མཚན། ཨ་ནི་བུད་མེད་ཚོགས་པ་ལ་ཨ་ནི་ག་ས་ང་རང་ཚོ་འདི་ཁ་ཤས་ཀྱིས་འདི་བྱེད་ཡ་ཅིག་ཡོད་བ། འདི་ག་ས་ཕྱོགས་ཞེན་བྱས་ནས་བྱས་ཀྱི་ཡོད་བ། ཕྱོགས་ཞེན་བྱས་ནས་མི་འདི། འདི་ག་ས་འོ་འདི་འདི་མེད་པ། རྦད་དེ་གང་ཚ་རྦད་དེ་ཌི་ཊེལ་ཡང་ཅིག་ཡག་པོ་ཞེ་པོ་ཅིག་བསྟན་ཤག་འདི་བསྟན་ཡོང་དུས་ང་རང་ཡིན་ནའི་རོ། འདི་སླེབས་པ་འདི་གོ་ཆོད་སོང་བསམ་སོང་། I'm so proud. མི་འདི། འདི་ངས་ལ་ངས་འདི་ངས་ལ་ཁོང་ཚོ་ཨིན་ཊར་བིའུ་སྤྲད་ལ་ནི་སྤྲད་རོགས་བྱེད་ཀྱི་མི་འདུག་རོ། ཨ་ནི་མི་མང་ལ་བརྡབ་གསིག་ཞེ་པོ་ཅིག་ཕོག་གི་འདུག་བ། བརྡབ་གསིག་ཞེ་པོ་ཅིག་ཕོག་གི་འདུག་བ། ཨིན་ཊར་བིའུ་སྤྲད་རོགས་བྱེད་ན་ཁྱོན་སྤྲད་ཀྱི་མི་འདུག་རོ། ད་ད་རེས་དངོས་གནས་ཁོང་ཚོ་རྒྱུ་མཚན་འདུག་ཨིན་ཊར་བིའུ་སྤྲད་མ་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། ཁོ་རང་ཚོ་གི་དེ་རྦད་དེ་སྒྲིག་གཞི་གི་སྒྲིག་གཞི་མ་གཏོར་བའི་ཆེད་དུ་མི་འདི་བུད་མེད་ཚོགས་པ་དེ་དངོས་གནས་ཁོ་རང་འདི་ག་ས་མིང་འདི་ག་ས་པི་རི་ཛརབ་བྱེད་ཡ་ཆེད་དུ་མི་འདི་ཧང་སང་རེད་ཤག It's really good. ང་I'm really ང་ར་རེད་མང་པོ་ཅིག་ཤེས་སོང་ཁོང་ཚོ་རྩ་ནས། ཁ་སང་ཁོ་ནི་ངས་ཨིན་ཊར་བིའུ་ག་ཅིག་སྤྲད་ཀྱི་མེད་སྤྲད་ཀྱི་མེད་སྤྲད་ཀྱི་མེད་ལབ་བསྡད་ཀྱི་ཡོད་རེད་བ། ངས་བཀར་བསྡད་ཀྱི་ཡོད་རེད། མི་མང་ལ་གོ་རྟོགས་སྤེལ་ལ་ཡག་པོ་ཞེ་པོ་ཅིག་མི་མང་ལ་བརྡབ་གསིག་ཞེ་པོ་ཅིག་ཕོག་འདུག་ལབ་རེད་བ། ད་རིང་ཁོ་རང་ཚོ་རྒྱུ་མཚན་འདུག་ཁོ་ཚོ་གི་ཨིན་ཊར་བིའུ་ང་ལ་ག་ཅིག་སྤྲད་མ་དགོས་ཅིག་ཡོད་རེད་བ། ད་རིང་དེ་དབུས་ཁོ་རང་ལ་རྦད་དེ་to the point ཁོ་ན་བཤད་ཡ་ཅིག་ཡོད་བ། འདི་འདི་རེད། འགྲེལ་བཤད་འདི་འདི་འདི་རྒྱབ་བྱས་རེད་བ། ང་ཚོ་གི་བུད་མེད་ཚོགས་པ་དེ་ག་ས་མིང་ཆད་མ་བཟོ་ཡ་ཆེད་དུ་རེད་བ། ད་དུང་ཡིན་ནའི་ང་རང་ཚོ་གི་འདི་ག་ས་ཨིན་ཊར་བིའུ་གོ་སྐབས་སྤྲད་མེད་ལབ་ཡ་ཅིག་ཡོད་རེད་བ། མིང་ཆད་མ་ཆགས་ཡ་ཆེད་དུ་འདི་ག་ས་བུད་མེད་ཚོགས་པ་དེ་རེད་བ། མུ་མཐུད་ནས་དངོས་གནས་སྔོན་མ་ནང་བཞིན་དཀོན་མཆོག་གསུམ་པོ་ད་མཁྲེགས་པོ་ནང་ཁུལ་ལ་རྙོག་དྲ་ཡོང་གི་ཡོད་རེད་དེ། ཡིན་ནའི་སོ་སོ་གི་པྲོ་ཊེག་ཤན་མི་འདི་ཧང་སང་ཡ་རེད་བ། This is so cool. འདི་ཡག་པོ་རེད་བ། དངོས་གནས་ཁོ་རང་སེམས་པ་རྣམ་དག་རེད་འདུག་བ། འདི་ཚོ་དཔེ་མ་སྲིད་སློབ་སྦྱོང་ཡོད་རྒྱུ། སློབ་སྦྱོང་ཡོད་རྒྱུ་བསམ་བློ་བཏང་ནས་ཅིག་ག་ས་འདི་ལས་ཀ་བྱེད་ཀྱི་འདུག་ཨ་ནི་འདི་ག་ས་འདི་ག་ས་དྲི་བ་དྲི་མཁན་དང་འདི་ཚོ་ཚང་མ་མི་འདི་ཚང་མ་འདི་རེད་འདུག་བ། སྒྲིག་གཞི་ལ་དཔག་པའི་འགྲོ་དགོས་རེད། སྒྲིག་གཞི། སྒྲིག་འཛུགས། སྒྲིག་གཞི་གལ་ཆེན་པོ་རེད་ལབ་ཀྱི་འདུག་བ། དེ་དུས་དབུས་ལ་ཁོང་ཚོ་གིས་འདྲ་འདྲ་བཤད་ཀྱི་འདུག་བ། དབུས་ཀྱི་ཁ་ཤས་ནོར་འཁྲུལ་བྱས་ཤག་དབུས་ཀྱི་ནོར་འཁྲུལ་བྱས་འདུག་རེད་བ། ཡིན་ནའི་ད་དབུས་ཀྱིས་ད་རིང་དེ་ཐག་གཅོད་མ་བྱེད་རང་བྱེད་རེད། ག་ཅི་ཟེར་ན་ད་རིང་དབུས་ཀྱིས་ཐག་གཅོད་མ་བྱས་ན་རེད་བ། དབུས་ཁོ་རང་ཉན་གྱི་རེད། ག་ཅི་ཟེར་ན་པུ་རུབ་དང་ཨེ་བི་ཌེན་སི་ཚང་མ་འདུག་བ། ཨེ་བི་ཌེན་སི་པུ་རུབ་ཚང་མ་ཕེག་ཊི་ཤུགས་ཐོག་ཐོག་ནས་དཀོན་མཆོག་གསུམ་པ་ད་ངག་ཐོག་ཐོག་ནས་མི་འདི་ཡིག་ཐོག་ཐོག་ནས་ཚང་མ་འདུག་རེད་བ། ད་རིང་དབུས་ཀྱིས་ཐག་གཅོད་བྱེད་མ་ཐུབ་པར་བྱས་ན་རེད་བ། དབུས་ཁོ་རང་ཨ་ནི་འདི་ཆགས་ས་རེད། དབུས་ཁོ་རང་བཀྲ་ཤིས་བདེ་ལེགས་ཆགས་ཀྱི་ཡོད་རེད་བ། རེད་བ། དེ་ཡིན་དུས་དབུས་ལ་པྲེ་ཤར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། དེ་ནས་ད་རེས་དབུས་ལ་པྲེ་ཤར་དེ་འདྲས་སླེབས་འདུག་རེད་བ། ང་རང་གིས་ད་བི་ཌིའོ་བརྒྱབ་བསྡད་རེད་བ། ག་ཅི་ཟེར་ན་རེད་བ། མ་སླེབས་རང་རེད་ལས། ཁོང་ཚོ་པུ་རུབ་དང་ཨེ་བི་ཌེན་སི་ཁོང་ཚོ་ཕེག་ཊི་གང་ཚ་ཁོང་ཚོ་ལ་འདུག་རེད་བ། ཨ་ནི་རྒྱུ་མཚན་གང་ཚ་འདྲ་གི་འདུག་རེད་བ། དབུས་ཀྱིས་ད་ནི་ཐག་གཅོད་མ་བྱས་རང་བྱས་རེད། ད་ནི་ཐག་གཅོད་བྱེད་མ་ཐུབ་པར་བྱས་ན་རེད་བ། དབུས་ངོ་ཚ་པོ་བྱེད་དགོས་རེད། ཁོང་རང་ཚོ་ཤོར་དགོས་རེད། ཁོ་རང་ཚོ་ཐག་གཅོད་བྱེད་ག་སླེབས་རེད་བ། ཨེ་བི་ཌེན་སི་པུ་རུབ་གང་ཚ་སྟོན་དགོས་རེད་བ། དེ་ཡིན་དུས་དབུས་ཀྱིས་ད་ནི་ཐག་གཅོད་བྱེད་མ་ཐུབ་པར་འདི་ཐག་གཅོད་མ་བྱས་རང་བྱས་རེད། That is so cool. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་འདུག་བཀྲ་ཤིས་བདེ་ལེགས། ཚང་མ་བདེ། ད་ཚང་མ་ཀང་ཀ་ན་རེད་འདུག་ཀང་ཀ་ན། ཀང་ཀ་ན། ཁྱེད་རང་ཁ་དྲོ་ལ་ནི་གཅིག་ཟ་ཡ་རེད། ཁོ་ལ་གཅིག་སྟེར་ན། ལ་ད་ཚར་བས་ད། ཚར་བས་ད། ཚང་ཚར། ད་ལ་ལའིབ་བྱེད། ངས་ཀ་མེད་ཏོ་ཞུ་ཡ་ཡིན། ལགས་སོ། དགོངས་པ་མ་ཚོམ། ཁྱེད་ཚོ་འདི་ཅི་བྱེད། Keep doing live. Keep doing. ཨ་ནི་ང་ཚོ་ད་རིང་འདིར་ཕེབས་པ་འདི་གས་འདི་གི་སའིན་བྱུང་སོང་། ཚོགས་མི་ཚང་མ་ཚོ་སའིན། སའིན་བྱུང་སོང་། སའིན་མ་སྐྱོན་མཁན་ཚོ་སའིན་སྐྱོན་རོགས་གནང་། ཚོགས་མི་རྣམ་པ་སའིན་མ་སྐྱོན་མཁན་ཡོད་པས། ད་འདི་མཐའ་མ་རེད་ཤག་རེད་བ་ལ། ད་རིང་གསལ་བསྒྲགས་གནང་བ་འདི་ཨ་ནི་འདི་མཐའ་མ་ཡིན། གསལ་བསྒྲགས་འདི་མཐའ་མ་རེད་བ། སྐབས་16པ་མུ་མཐུད་ནས་འགྲོ་ཡས། སང་ཉིན་ཨ་ནི་འདི་དེ་གསལ་བསྒྲགས་བསྐྱངས་གནང་གི་ཡིན་གསུངས་སོང་རེད་བ་ལ། བསྐྱངས་གནང་གི་ཡིན། ཨ་ནི་སྐབས་15པ་འདི་རྩིས་མེད་ཡིན་གསུངས་སོང་། ད་ཁོ་རང་གིས་ཡིན་གསུངས་དགོས་པའི་རྒྱུ་མཚན་འདི་ག་རེ་རེད་འདུག་ཞུས་པ་ཡིན་ན། ཁ་སང་དབུས་ཀྱི་ངོས་ནས་ཕ་གིའི་མཐའ་མའི་ཐག་གཅོད་བྱས་རེད་བ། འདི་ལ་ཡ་ཨ་ནི་སྐབས་15པ་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་གིས་ཁས་ལེན་མེད་མོས་མཐུན་མེད་གསུངས་ཤག་རེད་བ། མོས་ཁ་སང་ཡོད་རེད་བ། འོ་འདི་ལ་ཡ་མོས་མཐུན་དང་ངོས་ལེན་མེད། ཨ་ནི་དེ་འདྲ་ཡིན་ཙང་ད་དབུས་ཀྱི་ངོས་ནས་ཁོ་རང་ངོས་ལེན་མེད་པ་ཡིན་ན་ཡང་ཅིག་ཕེབས་དགོས་ཁེལ་གྱི་རེད་བ། དེ་ཡིན་དུས་ད་རིང་དེ་མི་མང་རེད་བ། སྐོང་ཚོགས་ཀྱི་ཐོག་ནས་ཚོགས་མི་རྣམ་པ་ཚོ་རེད་བ། ནིའུ་ཡོག་ནིའུ་ཇར་བུད་མེད་ཀྱི་ཚོགས་མི་ཚོ་ཕེབས་བྱས་ཨ་ནི་ཚོགས་མི་གི་ངོས་ནས་ཨ་ནི་ཁོ་རང་མུ་མཐུད་ནས་འགྲོ་ཡས་ཀྱི་ཐོག་ལ་ཡ་འདོད་པ་མོས་མཐུན་མེད་པ་དང་ཨ་ནི་འདི་འདྲས་ཀྱི་ཐོག་རེད་བ། འདི་གི་ཐོག་ནས་ཨ་ནི་འདི་དང་གཅིག་ཨ་ནི་སྐབས་མོ་རང་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་མོ་རང་གི་ངོས་ནས་ཨ་ནི་ག་ཚོད་དབུས་ཀྱི་ག་རེ་གསུངས་པ་འདི་ལ་ངོས་ལེན་མེད་པ་འདི་འདི་དང་གཉིས་རྒྱུ་མཚན་འདི་ཚོ་འདི་གཉིས་ལ་བརྟེན་ནས་ཨ་ནི་སྐབས་16པ་མུ་མཐུད་ནས་འགྲོ་ཡས་ཡིན་གསུངས་སོང་། ད་ཕྱིན་ཆད་དུ་ཨ་ནི་འདི་རྩིས་མེད་ཡིན་གསུངས་སོང་། ལོ་སྐབས་15པ་འདི་འོ་འདི་བྱས་ལ། མེད་པའི་ཚོགས་པ་གཅིག་མ་གཏོགས་གཉིས་བཅུ་སུས་བཙུགས་ན་འགྲིག་རེད། མི་རེ་རེ་གི་ཚོགས་པ་རེ་རེ་བཙུགས་ན་འགྲིག་རེད། མི་བཙུགས་ཡ་འདོད་པ་ཡོད་ན་ལོ་ལ་ཁ་ཤས་བྱེད་དགོས་རེད་བ། ངོས་ལེན་མེད། དབུས་ལས་དབུས་ཀྱི་ངོས་ལེན་མེད་པའི་ཚོགས་པ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། འོ་འདིའི་དགོངས་པ་འདི་བཞག་ད་ང་གཅིག་ཞུས་ཆོག་ཅིག་ར། ང་ཚོ་ཚང་མ་ལོ་གཅིག་རིང་ལ་དཀའ་ལས་ཞེ་པོ་བྱུང་བ་རེད། སེམས་པ་སྐྱིད་པོ་བྱུང་ཡོད་མ་རེད། གཉིད་སྐྱིད་པོ་ཁུག་ཡོད་མ་རེད། ད་ཡིན་ནའི་ད་ལྟ་ང་ཚོ་གནས་སྟངས་འདི་འདྲ་གཅིག་ལ་ཡ་དཀའ་ལས་བརྒྱབ་ནས་སླེབས་དུས་ཙམ་པ་ལ་མུ་མཐུད་ནས་རྒྱབ་སྐྱོར་བྱས། མུ་མཐུད་ནས་ང་ཚོ་ལས་འགུལ་ལ་རྒྱབ་སྐྱོར་བྱེད་ག་ལས། མུ་མཐུད་ནས་གལ་སྲིད་ཡོང་མ་ཐུབ་ནས་དཔལ་འབྱོར་ཐོག་ནས་རོགས་པ་བྱེད་དགོས་འདུག་ཡིན་ནའི་རེད། འདི་ཧ་ཏག་ཏག་བཟོས་ནས་ཡག་པོ་ཆགས་མུ་མཐུད་ནས་འགྲོ་མ་ཐུབ་ཅིག་ཡོད་ར། འདི་ང་ཚོའི་གི་ལག་པ་ལ་རང་ཆགས་ཀྱི་ཡོད་ར། ད་མི་མང་གི་རྒྱབ་སྐྱོར་བྱེད་མ་བྱེད་དེ། རྒྱབ་སྐྱོར་བྱེད་ན་ཡག་ཤོས་རེད། རྒྱབ་སྐྱོར་མ་བྱེད་ནས་བུད་མེད་རང་གིས་བུད་མེད་ལ་རྒྱབ་སྐྱོར་བྱེད། བུད་མེད་ལྷན་ཚོགས་དེ་ག་ཚོད་ཧ་ཏག་ཏག་སྔོན་མ་ནང་བཞིན་ག་རེ་ཡོད་དེ་ཆགས་མ་ཆགས་དེ་ང་ཚོ་ལག་པ་ལ་རེད་ད། དེ་ཡིན་དུས་ཙམ་པ་ལ་ར་སྐུ་མཁྱེན། གལ་སྲིད་ཡོང་མ་ཐུབ་ན་དཔལ་འབྱོར་རྒྱབ་སྐྱོར་བྱེད་དགོས་ན་བྱེད་རོགས་བྱེད་རོགས། ཨ་ནི་རྒྱུན་ལས་ལས་ནི་ག་བ་ལ་ཡིན་ནའི། དཔེར་ན་བྱས་ན་སྦེ་ལ་ཀོབ་ལ་ཡིན་ནའི་རྒྱུན་ལས་ལ་ངས་དཔེ་དཀའ་ལས་ཁག་པོ་ཡོད་ད། གང་ཡིན་ཟེར་ན་གཞུང་དང་གཞུང་འབྲེལ་མེད་ཀྱི་འདི་འདྲས་ཡིན་དུས་ཙམ་པ་ལ་ར། ང་རྒྱུན་ལས་བྱེད་པ་སྐབས་སུ་ཨ་ཞོམ་ལགས་མཁྱེན་གྱི་ཡོད། གང་ཟེར་ན་ངའི་ཨ་མ་ང་སྔོན་ལ་རྒྱུན་ལས་བྱེད། ཚོགས་གཙོ་འགྲོ་ཨ་ཞོམ་ལགས་རེད། ངའི་ཨ་མ་དངོས་གནས་ས་གནས་ནང་ལོགས་ལ་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། བོད་གཞུང་ལས་བྱེད་དང་སློབ་གྲྭ་གི་དགེ་རྒན་དེ་ཚོ་ཚང་མ་གཞོན་ནུ་དང་བུད་མེད་ནང་ལོགས་ལ་འདི་རྒྱུན་ལས་བྱེད་ཆོག་ཡོད་མ་རེད། འདི་ཡིན་དུས་ཚང་མ་ལ་ར་གལ་ཡོད་མ་རེད། ཡིན་ནའི་ར་སོ་སོ་བུ་མོ་ཡོད་ན་སྐུ་མཁྱེན་འགྲེལ་བཤད་རྒྱག་རོགས་བྱེད་རོགས། ང་འདྲ་བོ་ཅིག་ནས་ང་འཇོན་ཐང་མ་རེད་ད། ང་རང་ཕ་མ་གིས་ང་ལ་ལམ་སྟོན་བྱེད་ནི་འདི་འདྲ་འདི་འདྲ་རེད་ལབ་ནི་རྒྱབ་སྐྱོར་བྱེད་ནི་ང་འདི་འདྲ་ལོ་ཆུང་ཆུང་ལ་བྱེད་ནི་སླེབས་རྒྱུ་ཡིན་རོགས། དེའི་ཚོགས་པ་དེ་ནང་ལོགས་ལ་སྒྲིག་འཛུགས་ནང་ལོགས་གཅིག་སླེབས་ན་རོགས་སེམས་ཤུགས་དེ་རང་བཞིན་ནས་སླེབས་ཀྱི་རེད། ང་འདྲ་བོ་ཅིག་ན་སྐད་འབོད་དང་པོ་འགྲོ་དུས་ཙམ་པ་ལ། འགྲོ་ཡ་ལ་སྐད་རྒྱག་ཡ་ལ་ངོ་ཚ་ས། We want justice ལབ་ཡ་ལ་ངོ་ཚ་གི་འདུག་ཡིན་ནའི་རྨོ་ལགས་དེ་འདྲས། Walking stick ཁྱེར་ནས་We want justice ལབ་དུས་ཙམ་པ་ལ། ཨ་ཁ་ང་ཐབས་སྐྱོ་ལ་བསམ་གི་འདུག་ཡིན་དུས་ཙམ་པ་ལ་ར་སྐུ་མཁྱེན། བུད་མེད་ལྷན་ཚོགས་མ་འོངས་པ་ག་པར་སླེབས་མ་སླེབས་དེ་ང་ཚོའི་ལག་པ་རེད་ད། ང་ཚོ་ཚང་མ་མང་ཆེ་ཨ་མ་རེད། སོ་སོ་ཕྲུ་གུ་ཡོད་དུས་ཙམ་པ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། དཔེ་གལ་ཆེན་པོ་རེད་ད། རྒྱབ་སྐྱོར་བྱེད་ལ། སྐུ་མཁྱེན་རོགས། ད་འདི་ང་ཚོ་ལག་པ་ལ་རེད་ད། སུ་གང་ཅི་ལག་པ་མ་རེད། ང་རང་སུ་རང་ལག་པ་ལ་རེད། ང་གཅིག་ཞུས་ཆོག་ང་གཅིག་ཞུས་ཆོག་ཅིག་ར། ད་ལྟའི་ཆ་ནས་པེ་ཅིང་གི་ཡུལ་ནང་ལ་ཨ་ནི་སྐབས་14གི་ཨ་ནི་ཚོགས་གཙོས་ཀྱིས་ད་དེ་ལ་ཡ་ཅིག་སོ་སོའི་ངོས་ནས་ཇུས་གཏོགས་མ་བྱས་པའི་ཐད་ནས་མི་མང་པོ་བློ་ཕམ་བྱུང་ཤག་རོ། གཅིག་གིས་ཁོ་རང་གིས་དེ་ལ་ཡ་ཇུས་གཏོགས་མ་བྱས་ན་གནས་སྟངས་འདི་ཚོགས་གཙོ་ཆགས་ཡ་དེ་ཆགས་ཀྱི་ཡོད་མ་རེད། འོ་དེ་ལ་ཨ་ནི་སྐབས་14གི་འདི་ག་རེ་ད་རྒྱུན་ལས་གཞན་པ། རྒན་པོ་ཡིན་ན་གང་ཚོགས་གཙོ་ཡིན་ཡོད་ར། གཞན་པ་ལ་ཨ་ནི་སུ་གཅིག་ལ་ཡ་ཨ་ནི་འབྲེལ་བ་བྱས་ནས་ང་ཚོ་འདི་གས་ལ་ཨ་ནི་ཁོ་རང་གིས་སྐབས་15བླངས་ཚར་རེད། ད་ང་ཚོ་ཇུས་གཏོགས་བྱེད་མ་རེད། ད་ང་ཚོ་མ་བྱེད་ནི་ཟུར་ལ་རག་པ་དེ་ཡོད། ལོ་དེ་ཞུ་ཡ་དེ་མི་གཅིག་གིས་སྒེར་གྱི་དེ་ལ་ཡ་ཇུས་གཏོགས་བྱས་ནས་ཨ་ནི་དེ་ལ་ཡ་འཐུས་ཤོར་མང་པོ་ཞིག་བཏང་ཤག་ད་ག་ཞིག་ཁོ་རང་ཚོ་བཞི་ལ་ཨ་ནི་དེ་འདྲས་ཀྱི་དབྱེ་བ་ཕྱེ་བ་དེ་ལ་ཨ་ནི་ང་རང་གི་ད་ཚོགས་གཞོན་ཅིག་ཡིན་པ་ཆ་ནས་དེ་ལ་ཡ་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཨ་ནི་ཚང་མ་དེ་ལ་ཚོགས་གཞོན་ཅིག་ཡིན་དགོངས་དག་ཞུ་ཡ་ཡིན།